སྐུ་ཁམས་བཟང་། རེས་གཟའ་མིག་དམར་གྱི་ཚན་རིག་འཛིན་གྲྭ་དེ་ལ་རྣམ་པ་ལྷན་རྒྱས་ཡོངས་ལ་ཕེབས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་གི་ང་ཚོའི་ཚན་རིག་འཛིན་གྲྭ་གི་བརྗོད་གཞི་འདི་ཤ་གནད་མ་ལག་ཡིན། ང་རང་ཚོ་གི་ཤ་གནད་མ་ལག་ང་ཚོ་གི་ད་གཟུགས་པོ་ནང་ལ་མང་པོ་ཞིག་ཡོད་ར། ང་རང་ཚོ་གི་ཤ་གནད་རུས་འབྱར་ཤ་གནད་ད་དབྱེ་བ་གསུམ་ཡོད་ར། ཤ་གནད་ལ་དབྱེ་བ་གསུམ་འདི་རུས་འབྱར་ཤ་གནད་བྱས། ཨ་ནི་འཇམ་ཤ་བྱས། སྙིང་གི་ཤ་སྒྲིམ་ར། འདི་ཚོ་གསུམ་ནང་ལོགས་ནི་མང་ཤོས་འདྲ་བོ་ཅིག་ར། ང་རང་ཚོ་གི་གཟུགས་པོའི་གི་ལྗིད་ཚད་བརྒྱ་ཆ་50་འདྲ་བོ་ཅིག་ཨ་ནི་རུས་འབྱར་ཤ་གནད་ཀྱིས་ལེན་བསྡད་ཡོད་རེད། ཁོ་རང་ཚོ་གསུམ་དེ་ཤ་གནད་ཀྱི་རིགས་མ་འདྲ་བ་གསུམ་བྱས། ཨ་ནི་ཤ་གནད་ཀྱི་བྱ་བ་གཙོ་བོ་འདྲ་བོ་ཅིག་ག་རེ་བྱེད་ཡོད་ལབ་ན། ཨ་ནི་འགུལ་སྐྱོད། ང་ཚོ་གི་འགུལ་སྐྱོད་བསླང་ཡ་དེ་ཚོ་ར་ལས་ཀ་བྱ་བ་བྱས་འདི་བྱས། ཨ་ནི་བརྟན་ཚུགས་པོ་གནས་ཅིག་འགུལ་སྐྱོད་འདི་མོ་བི་ལི་ཊི་བྱས། བརྟན་ཚུགས་ལབ་ཡ་འདི་སི་ཊེ་བི་ལི་ཊི། ང་ཚོས་གཅིག་ལ་རང་ཡར་ལངས་ནས་ཀྲོང་ཡས་བྱས་ནས་ལངས་ཐུབ་ཡས་ཅིག་ད་ག་ལབ་དགོས་རེད། མར་རིལ་འགྲོ་ཡས་ད་དེ་འདྲས་བྱེད་མ་ཆོག་ཡས་ཞིག་ད་སི་ཊེ་བི་ལི་ཊི་ཅིག་བྱས། ཨ་ནི་ལུས་ཀྱི་སྟངས་ཀ་ང་ཚོས་ད་རྐུབ་བཀྱག་སྒང་ལ་བསྡད་པ་ཡིན་ནའི་རྒྱབ་དེ་ཀྲོང་ཡར་བྱས་ནས་ལངས་ཐུབ་ཡས་ད། ལངས་ཐུབ་ཡས་དེ་ཨ་ནི་ག་འདྲས་རེད། ང་ཚོ་གི་ཤ་གནད་དེ་ཚོ་གི་ད་མར་འཐེན་ནས་ཨ་ནི་ང་ཚོ་ཀྲོང་ཀྲོང་བྱས་ནས་བསྡད་ཐུབ་ཡས་ཅིག་ང་ཚོ་གི་ད་ལུས་ཀྱི་སྟངས་ཀ་བྱས་ན་ཟེར་བ་ཡིན་ན་ང་རང་ཚོ་གི་བོ་ཌི་པོ་སི་ཅར་ལབ་ཡས་ར། འོ་འདི་ཅིག་ཤ་གནད་ཀྱི་དེ་བྱེད་ཡོད་རེད། ཨ་ནི་ཁྲག་གི་འཁོར་སྐྱོད། ང་ཚོ་གི་འདི་སྔོན་ལ་ང་ཚོ་གི་འཁོར་སྐྱོད་མ་ལག་ལ་ཨ་ནི་ཁྲག་ལ་ད་སྐྱི་མོ་ནང་བཞིན་ཅིག་ད་ཕུང་གྲུབ་དེ་འདྲའི་བརྩེགས་གསུམ་ཅིག་འདུག་བ། ནང་ལོགས་ཀྱི་འདི་ལ་ཨེན་ཌོ་མའི་སི་ཡམ། ཨ་ནི་དགོངས་དག་ཨེན་ཌོ་ཁར་ཌི་ཡམ། མ་ཡོ་ཁར་ཌི་ཡམ། ཨ་ནི་ཕྱི་ལོགས་འདི་ལ་པེ་རི་མའི་སི་ཡམ་ག་ས་དགོངས་དག་པེ་རི་ཁར་ཌི་ཡམ་འདི་ནི་འདི་འདྲ་གསུམ་ཡོད་རེད་བ་ཡ། འོ་འདི་ཚོ། འདི་ཚོ་གསུམ་ནང་ལོགས་ནི་དཀྱིལ་མ་དེ་མ་ཡོ་ཁར་ཌི་ཡམ་ལབ་མཁན་དེ་ཨ་ནི་ང་རང་ཚོ་གི་ད་སྙིང་གི་ཤ་གནད་གཙོ་བོ་དེ་ཆགས་ཡོད་ར། འོ་དེ་བྱས། ཨ་ནི་འདི་གི་ག་རེ་བྱེད་ཡོད། བྱ་བ་གཙོ་བོ་དེ་ཁྲག་གི་འཁོར་སྐྱོད། ཁྲག་གི་འཁོར་སྐྱོད་དང་ནང་བཞིན་གྱི་ང་ཚོ་གི་ཨ་ནི་ཁྲག་རྩ་ནང་ལོགས་ལ་ཨ་ནི་ང་རང་ཚོ་གི་ཁྲག་རྩ་དེ་བྷ་ལཌ་ཝེ་སེལ་སི་དང་ཨར་ཊི་རི་སི་ནང་ལོགས་ལ་ང་རང་ཚོ་གི་ཊུ་ནི་ཀ་མི་ཌི་ཡ། ཊུ་ནི་ཀ་ཨིན་ཊར་ན་ལབ་ནི། ཨ་ནི་ཊུ་ནི་ཀ་ཨེགས་ཊར་ན་ལབ་ནི་འདི་འདྲ་ཆགས་ཡིན་པ། ཊུ་ནི་ཀ་མི་ཌི་ཡ་ཟེར་མཁན་འདི་ཨ་ནི་ག་རེ་ཆགས་ཡོད་རེད། ང་ཚོ་གི་འཇམ་ཤ་ཆགས་བསྡད་ཡོད་རེད། ད་འདི་ཚོ་གི་བྱ་བ་འདི་ག་རེ་རེད། འཁོར་སྐྱོད་ལ། ཁྲག་གི་འཁོར་སྐྱོད་འདི་ལ་བྱ་བ་བྱས་བྱས། ཨ་ནི་དབུགས་འབྱིན་རྔུབ་ལ། དབུགས་འབྱིན་རྔུབ་ལ་དམིགས་བསལ་གྱི་ང་ཚོ་གི་ཌ་ཡ་ཕ་རམ་ལབ་ཡ་ཅིག་ཡོད་ར། ང་ཚོ་གི་སི་ཀེ་ལི་ཊལ་མ་སལ་ཅིག་རེད། ང་ཚོ་གི་རུས་འབྱར་ཤ་གནད་ཅིག་རེད། འདི་གིས་ག་རེ་བྱེད་ཀྱི་རེད། ཨ་ནི་ཁོ་རང་ལྒང་བུ་ནང་བཞིན་ཅིག་འཐེན་བྱས། ཁོ་རང་གིས་བྱེད་བྱས། ཨ་ནི་ག་རེ་རླུང་འདི་ཡར་མར་ལེན་ཐུབ། གློ་བ་གིས་ལེན་ཐུབ་ཡ་ཅིག་འདི་བྱེད་དུས་ཙམ་པ་ལ་དབུགས་ཀྱི་འབྱིན་རྔུབ་འདི་བྱས། ཟས་འཇུ་བྱེད། ང་ཚོ་གི་ཟས་འགྲོ་ཡས་ཀྱི་ལམ་ཀ་ཅིག་ཡོད་ར། ཟས་ཟས་བྱས་འགྲོ་ཡས་ལམ་ཀ་འདི་ཚང་མ་ལ་ཨ་ནི་ག་རེ་ཁོ་རང་ཚོ་གི་ཨ་ནི་འདི་ནང་ལོགས་ལ་འཇམ་ཤ་གནས་བསྡད་ཡོད་རེད། ཨ་ནི་གཅིན་དོན། གཅིན་དོན་ལ་ཡང་ང་ཚོ་གི་ག་རེ་འདི་འཇམ་ཤ་གནས་བསྡད་ཡོད་རེད་ར། ཨ་ནི་ཕྲུ་གུ་བཙའ་བའི་སྐབས་སུ་ལ་ང་ཚོ་བེད་སྤྱོད་ཁ་ས་དེ་བྱ་བ་བྱེད་ཡོད་རེད། ང་ཚོ་སྤུ་གུ་གི་མངལ་བསྡད་ས་དེ་ལ་ར། ཨ་ནི་ག་ཟེར་རེད། སྤུ་གུ་གི་མངལ་བསྡད་ས་དེ་ལ་ཨ་ནི་ག་རེ་བྱེད་རེད། ང་ཚོ་གི་འཇམ་ཤ་འདི་གི་བྱས་ནས་ཨ་ནི་འབུད་ཆ་བཏང་ནས་ར་སྤུ་གུ་དེ་མར་བཙའ་ཐུབ་ཡས་ཅིག་སྐྱེ་ཐུབ་ཡས་ཅིག་དེ་འདྲ་བྱེད་ཡོད་རེད། ཨ་ནི་ད་ནང་བཞིན་གྱི་ང་རང་ཚོ་གི་ད་གཟུགས་པོའི་ནང་ལོགས་ད་ནང་ལོགས་ལ་སྙིང་དང་གློ་བ་དང་ད་ག་ལབ་དབང་པོ་གལ་ཆེན་པོ་དེ་ཚོ་ཡོད་ར། དེ་ཚོ་ལ་སྲུང་སྐྱོབ་བྱེད་ལ་ཕྱི་གི་ད་ང་ཚོ་ཤ་དེ་ཚོ་གི་ད་དབང་པོ་གལ་ཆེ་དེ་ཚོ་ལ་སྲུང་སྐྱོབ་བྱེད་ཅིག་འོ་དེ་ཚོ་ཚང་མ་བྱས། ཨ་ནི་འདི་སྒང་ལ་ང་རང་ཚོ་གི་བྱ་བ་བྱེད་སྐབས་སུ་ད་འགུལ་སྐྱོད་ཡིན་ན་རེད། ག་རེ་བྱེད་པ་ཡིན་ན་ང་ཚོ་གི་ད་ATP་བེད་སྤྱོད་བཏང་གི་ཡོད་ར། ATP་འདུས་རྡུལ་འདི་བེད་སྤྱོད་བཏང་དུས་ཙམ་པ་ལ་ཨ་ནི་ག་རེ་བཏོན་གྱི་ཡོད་ལབ་ན་as a waste། ག་རེ་བཏོན་གྱི་ཡོད་ལབ་ན་ཨ་ནི་ག་རེ་ཧི་ཊི་ར་དྲོད་ཅིག་བཏོན་གྱི་ཡོད་ར། འདི་ཡང་ཨ་ནི་ཤ་གནད་མ་ལག་གི་རང་བྱ་བ་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཚོ་གི་ཤ་གནད་ཀྱི་བྱ་བ་བྱས་ཞོར་ར། བྱ་བ་བྱས་འདི་ཨ་ནི་བྱ་བ་བྱེད་སྟངས་འདི་ག་འདྲ་བྱས་ནས་རེད་ལབ་ན། ཤ་གནད་ནང་ལོགས་ལ་ཨ་ནི་ག་ས་འདི་ཤ་ཉག་འདི་ཚོ་ཡོད་ར། ཤ་ཡི་ཉག་མ་འདི་འདྲ་ཡོད་རེད། ཉག་མ་འདི་ཚོ་ཨ་ནི་ག་རེ་འཁུམ་དུས་འདི་འདྲ་བྱས་ད་འཁུམ་ཡས་དང་ལྷོད་པོ་གནས་ཀྱི་འདི་འདྲ་ཅིག་གི་བྱས་ནས་ཆགས་ཡོད་རེད། འདི་གི་འགྲེལ་བརྗོད་ཡག་ཤོས་རོ་ཅིག་ཨ་ནི་ག་རེ་གི་བྱས་ཡོད་ལབ་ན། ང་ཚོ་གི་ཉག་ཕྲན་ཤུགས་འགྲོས་ཀྱི་རྣམ་གཞག་ལབ་ནི་ར། Sliding filament theory ལབ་ནི། འདི་གི་ཨ་ནི་ག་ས་འདི་གི་ཡག་ཤོས་རོ་ཞིག་ད་འགྲེལ་བཤད་འགྲེལ་བརྗོད་ག་རེ་འདི་ཤ་གནད་དུས་འཁུམ་བྱས་འདི་ལ་འགྲེལ་བརྗོད་ཡག་ཤོས་ཤིག་སྤྲད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ག་རེ་མི་མང་ཆེ་གིས་ཨ་ནི་ཁས་ལེན་ཡང་བྱས་ཡོད་ཞིག་རེད། དང་ཤོས་འདི་ལ་ང་ཚོ་གིས་ཨ་ནི་འཇམ་ཤ་སྐོར་བསྟན་ཡོད་ར། འཇམ་ཤ་ལ་ནི་གཙོ་བོ་དེ་ལབ་དགོས་ཡ་དེ་ག་རེ་ལབ་ན། ང་ཚོ་གི་ཕྲ་མཐོང་ཆེ་ཤེལ་འོག་ལ་བལྟས་པའི་སྐབས་སུ་ལ་ཁོ་རང་ལ་ཤུ་རིས་དེ་ཡོད་མ་རེད། Striation ལབ་ར། ང་ཚོ་གི་དེ་འདྲའི་ཤུ་རིས་ནང་བཞིན་དེ་འདྲའི་ ཐིག་རིས་དེ་འདྲས་དེ་འདྲས་མཐོང་ཡ་ཡོད་མ་རེད། བྱས་ཙང་ཁོ་རང་ལ་ཨ་ནི་འཇམ་ཤ་ལབ་ནས་ལབ་ཡོད་རེད། འཇམ་ཤ་དེ་ག་བ་ག་བ་ལ་གནས་ཡོད་ལབ་ན་ང་རང་ཚོ་གི་ཕོ་བ། ཕོ་བ་བྱས་རྒྱུ་མ། ཨ་ནི་ཁྲག་རྩ་དེ་ཚོའི་ནང་ལ་གནས་ཡོད་རེད། ཨ་ནི་ག་རེ། ང་ཚོ་གི་ཤ་གནད་ཚང་མ་ནང་ལོགས་ནས་ཡོད་ར། ཤ་གནད་རིགས་གསུམ་ཡོད་ར། འདི་ནང་ལོགས་ནས་ཤུགས་ཆུང་ཤོས་འདྲ་ཞིག་ད་ཁོ་རང་བྱ་བ་བྱེད་དུས་ཤུགས་ཆུང་ཤོས་འདྲ་ཞིག་ཨ་ནི་འཇམ་ཤ་དེ་ཆགས་བསྡད་ཡོད་རེད། ཨ་ནི་དེའི་སྟངས་འཛིན་འདི་ག་རེ་ལབ་ན་ང་ཚོ་གི་དྲན་ཤེས་མེད་པའི་ཀླད་པ་གིས་བྱེད་ཡོད་རེད། ང་ཚོ་གི་ད་unconscious mind གིས་ཨ་ནི་ཁོ་རང་གི་སྟངས་འཛིན་བྱེད་དུས་ད་ང་ཚོ་ཡོད་ར། ག་ལབ་ད། གྲོད་ཁོག་སྐད་མ་རྒྱབ་ལ། སྐད་མ་རྒྱག་རོགས་ཡོད་མ་ར། ཁོ་རང་ཚོ་ད་ག་རེ། ཀླད་པའི་དྲན་ཤེས་མེད་པའི་གི་སྟངས་འཛིན་ཅིག་གི་འོག་ལ་ཡོད་དུས་ཙམ་པ་ལ་ཨ་ནི་འདི་འདྲ་བྱེད་ཁ་ས། ཁོ་རང་ལ་འདི་ཡོད་མ་ར། དང་དུ་མ་བླངས་པའི་ལབ་ནས་ཤ་གནད་ཟེར་གྱི་ཡོད་ར། Involuntary muscles ལབ་ད། ཨ་ནི་ག་རེ། སྙིང་ཤ་དང་རུས་འབྱར་ཤ་གནད་གཉིས་མ་འདྲ་བར་འདི་ཁོ་རང་ལ་ག་རེ་ཡོད་རེད། Striation འདི་ཡོད་མ་རེད། ཁོ་རང་གི་ཤུ་རིས་དེ་ཚོ་ཡོད་ར། ཤུ་རིས་དེ་གཙོ་བོ་ག་རེ་རེད་ལབ་ན་ཨ་ནི་ག་རེ། སྤྱི་རྫས་ཀྱི་ཉག་མ་དེ་ཚོ་ཡོད་ར། ཉག་མ་དེ་ཚོ་སྒྲིག་སྟངས་དེ་འདི་འདྲས་འདི་འདྲས་བྱས་ནས་སྒྲིག་དུས་ཙམ་པ་ལ་ཨ་ནི་ཤུར་འགྲོ་ཞིག་མཐོང་གི་ཡོད། འདི་ཁོ་རང་ལ་མཐོང་གི་ཡོད་མ་རེད། ག་རེ་བྱས་ནས་ཡོད་མ་རེད་ལབ་ན་ཁོ་རང་གི་ཉག་མ་དེ་ཚོ་སྒྲིག་སྟངས་དེ་ཨ་ནི་མ་འདྲ་བྱོས། འདི་རི་མོ་དེ་ལ་བལྟས་པས་ན་ཤེས་ཀྱི་རེད་བ། ཁོ་རང་ཚོ་ཆ་བཞག་པས་ན་ཨ་ནི་ཤ་གནད་ནང་བཞིན་བྱས་ནས་གཅིག་མུ་མཐུད་ནས་འདི་འདྲས་ཡོད་ར། འདི་འདྲས་བྱས་ནས་ཡོད་མ་རེད། ཚང་མ་བཀྲམ་ནས་བཞག་དུས་ཙམ་པ་ལ་ཨ་ནི་ཕྲ་མཐོང་ཆེ་ཤེལ་བ་ལ་བལྟས་པའི་སྐབས་སུ་ལ་ཨ་ནི་ཤུ་རིས་འདི་འདྲས་མཐོང་གི་ཡོད་མ་རེད། ཨ་ནི་འཇམ་ཤ་ཁོ་རང་ལ་ཡང་ག་རེ་ཡོད་ལབ་ན་རིགས་མི་འདྲ་བ་གཉིས་ཡོད་རེད་ཡ། དབྱེ་ན་གཉིས་ཡོད་རེད། གཅིག་དེ་ག་རེ་ལབ་ན་གཅིག་སྡུད་ཀྱི་འཇམ་ཤ་གཅིག་སྡུད་དང་ཨ་ནི་གཞན་པ་དེ་ག་རེ་ལབ་ན་འཇམ་ཤ་སྣ་འདུས་ཟེར་ནས་དེ་འདྲ་ཞིག་བྲིས་བཞག་ཡོད། ཨ་ནི་unitary muscle, smooth muscle ལབ་ན་ག་རེ་རེད་ལབ་ན་ད་དེ་གཅིག་ཏུ་འདུས་པ་ནང་བཞིན་གཅིག་ཡིན་པ་ནང་བཞིན་བྱེད་ར། ཡིན་ག་རེ་རེད། ཤ་གནད་ཀྱི་ཕྲ་ཕུང་མང་པོ་ཅིག་ཡོད་ར། འཇམ་ཤ་གི་ཕྲ་ཕུང་མང་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ག་རེ་རེད། སྐུལ་མ་ཡོད་ར། ད་ཁོ་རང་ལ་ཆ་བཞག་ཡོད་ན་ཨ་ནི་autonomic nervous system གིས་སྐུལ་མ་བཏང་གི་ཡོད་ར། འདི་སྐུལ་མ་བཏང་མཁན་འདི་ཨ་ནི་ག་རེ་ལབ་ཀྱི་འདུག་ལབ་ན་འདི་ཚོ་ལ་varicose nerves ལབ་ར། ང་ཚོ་གི་རྩ་འབུར། རྩ་འབུར་འབུར་ཡོད་མཁན་ཅིག་འདི་གིས་ག་རེ་བཏང་ཡོད་ལབ་ན་neurotransmitters བཏང་གི་ཡོད་ར། འདི་ཚོ་གིས་ཨ་ནི་རི་མོ་དེ་ལ་བལྟས་པ་ཡིན་ན་ཧ་གོ་གི་རེད། ཨ་ནི་གཅིག་སྡུད་དེ་ལ་བལྟས་པ་ཡིན་ན་ག་རེ། ཕྲ་ཕུང་ཟུར་དེ་ཚོ་གཅིག་པོ་ཅིག་རག་གི་འདུག་དངོས་གནས་བྱེད་དུས་ཙམ་པ་ལ་འདི་ཁོ་རང་གི་ག་རེ་neurotransmitter ལབ་ར། དབང་རྩའི་གི་མཆིན་པ་དེ་ཚོ་མཐའ་དེ་ཚོ་ལ་གཅིག་པོ་རག་གི་འདུག་ཡིན་ན་ཡང་ག་རེ་བྱེད་ཡོད་ལབ་ན་ཁོ་རང་སྐུལ་མ་ཞིག་བཏང་བའི་སྐབས་ལ་ཁོ་རང་གང་ཚང་ཅིག་ཡོད་ར། འཇམ་ཤ་གང་ཚང་ཅིག་གང་ཚང་གི་ཕྲ་ཕུང་ཅིག་ཡོད་ར། འདི་གཅིག་གཅིག་ཡིན་རྒྱུ་ནང་བཞིན་བྱས་ནས་ཨ་ནི་དུས་ཁུམ་བྱེད་ཐུབ་ཡོད། ཁུམ་མེད་བྱེད་འོ་དེ་བྱེད་ཡོད་ར། ག་ཅི་ནས་རེད་ལབ་ན་ཁོ་རང་ཚོ་ཕན་ཚུན་ལ་gap junction ལབ་ནས་ཡོད་ར། ད་བར་སྟོང་གི་ཨ་ནི་མཐུད་མཚམས་ཟེར་ནས་བྲིས་བཞག་ཡོད་རེད། འདི་ཚོ་གི་ག་རེ་བྱེད་ཡོད་ལབ་ན་ང་ཚོ་གི་གྱེས་རྡུལ་ཕོ་དེ་ཚོ་ཡོད་ར། ཕར་ཚུར་འོར་འདྲེན་བྱེད། ཨ་ནི་འདི་འདྲ་བྱེད་དུས་ཙམ་པ་ལ་ག་རེ་རེད། ཕར་ཚུར་གི་ད་བརྡ་ལན་ཡིན་ན་རེད། འདི་མར་བཏང་ཡ་བྱས། ཨ་ནི་དུས་ཁུམ་གཅིག་ཡིན་པ་ནང་བཞིན་ཞིག་ད་ཤ་གནད་འདི་ག་རེ་ཕྲ་ཕུང་འདི་ཚོ་ཚང་མ་ཡིན་རྒྱུ་ག་རེ་ཟུར་འདི་ལ་གཅིག་པོ་རག་གི་ཡོད་རེད། ནས་དེ་ཚང་མ་དུས་གཅིག་ལ་རང་ཨ་ནི་དུས་ཁུམ་བྱེད་ཐུབ་ཡོད་རེད། འདི་བྱས་ཙང་ཁོ་རང་ལ་འཇམ་ཤ་གཅིག་སྡུད་ཟེར་འདི་ར། ད་འཇམ་ཤ་སྣ་འདུས་ཟེར་བ་ཡིན་ན་ག་རེ་ལབ་ན། ཁོ་རང་ཆ་བཞག་ཡོད་ན་ཨ་ནི་ག་རེ། ཕྲ་ཕུང་རེ་རེ་ལ་ཡོད་ར། ཨ་ནི་འདི་རྩ་འབུར་དབང་རྩ་འབུར་ཅན་འདི་ཚོ་ཨ་ནི་གཅིག་གཅིག་ཐོབ་བྱས། ཨ་ནི་ག་རེ་ལོགས་ཀ་ལོགས་ཀ་འགྲོ་ཤི། ད་དཔེར་ན་ཆ་བཞག་ཡོད་ན། ང་ཚོ་གི་འཇམ་ཤ་གཅིག་སྡུད་ལ་དཔེར་ན་ཆ་བཞག་ཡོད་ན་ག་རེ་ལབ་ན་ང་རང་ཚོ་གི་ལྟོ་རྒྱུའི་སྦུག་ལམ་ཟེར་ནས་gastrointestinal tract ལབ་ར། ང་རང་ཚོ་གི་ཟས་འགྲོ་ས་གི་ལམ་ཁ་འདི་ཚང་མ་ཆ་ཚང་འདི་འདི་བྱས། ཨ་ནི་གསང་གནས་གཅིན་ལམ། ང་ཚོ་གི་གཅིན་པ་urinogenital tract འདི་ཚོ་ཚང་མ་ཨ་ནི་ཁོ་རང་ནང་ལ་ཚུད་ཡོད་རེད། ཨ་ནི་multi འདི་ནང་ལོགས་ལ་ཆ་བཞག་ཡོད་ན་ང་རང་ཚོ་གི་མིག་མིག་ང་ཚོ་ཁ་ཤས་ལ་སྔོན་པོ་ཡོང་གི་ད། ཁ་ཤས་ལ་ནག་པོ། ཁ་ཤས་ལ་brown ཡོང་གི་ད། འདི་འདྲའི་འདྲ་བོ་བྱས་ནས་ཁོ་རང་ཡང་ག་རེ་རེད། དུས་ཁུམ་བྱེད་ཡོད། ང་ཚོ་གི་འོད་མང་པོ་ཡོད་པའི་སྐབས་སུ་ལ་ཁོ་རང་གི་ནང་ལོགས་ལ་འོད་ཉུང་ཉུང་ཞིག་བཏང་ཡ་ཆེད་དུ་ལ་ཁོ་ཆུང་རུ་འགྲོ་ཡ་དང་། ཨ་ནི་ནག་ཁུང་ཅིག་ལ་སླེབས་དུས་ཙམ་པ་ལ་འོད་མང་པོ་རག་ཡ་ཆེད་དུ་ཁོ་ཆེ་རུ་འགྲོ་ཡ། དེ་འདྲའི་འདི་ཡང་ག་རེ་རེད། ཨ་ནི་multi unit smooth muscle ནང་ཚུད་ཡོད་རེད། ད་ནང་བཞིན་ང་རང་ཚོ་ཁྲག་རྩ་དང་ཨ་ནི་ང་རང་ཚོའི་ག་རེ། དད་པའི་བ་སྤུ་ལངས་ལབ་ཡ་ཞིག་དང་དེ་འདྲའི་འདྲ་བོ། ད་བ་སྤུ་ལངས་དུས་ཙམ་པ་ལ་erector pili ལབ་ནས་དེ་ཚོ་གྲས་དེ་ཚོ་ཚང་མ་ག་རེ་རེད། multi unit ནང་ཚུད་ཡོད་རེད། ད་ང་ཚོས་ར་འཇམ་ཤ་གིས་ག་འདྲ་བྱས་ནས་ཁུམ་དུས་བྱེད་ཀྱི་ཡོད་མེད་ཅིག་ར། ཁོ་རང་གི་འགྲོ་སྟངས་འདྲ་མདོར་བསྡུས་ཤིག་ང་ཚོ་བསྟན་འདི་ར། ད་འདི་འཇམ་ཤ་གི་ཨ་ནི་ཕྲ་ཕུང་ཅིག་རེད་ར། འདི་ཕྲ་ཕུང་འདི་ཨ་ནི་ག་རེ་རེད་ལབ་ན་ང་ཚོ་གི་དང་པོ་འདི་ལ་ང་ཚོ་གི་ཕྲ་ཕུང་ནང་ལོགས་ག་རེ་ཡོད་མེད་ཅིག་རོབ་ཙམ་ལྟ་ན་ར། ཨ་ནི་འཇམ་ཤ་དེ་ཆ་བཞག་པ་ཡིན་ན་ཁོ་རང་ཚོ་ལ་ཨ་ནི་དམིགས་བསལ་གྱི་ག་རེ་ལབ་ཡ་ཅིག་ལབ་ན་ང་ཚོ་གི་ཡོད་ར། ཕྲ་ཕུང་། ནམ་རྒྱུན་གྱི་ཕྲ་ཕུང་ལ་ང་ཚོ་གི་ད་ཕྱིའི་གི་སྐྱི་མོ་དེ་ལ་ང་ཚོ་གི་ plasma membrane ལབ་ཀྱི་རེད། ནང་ལོགས་ཀྱི་ཕྲ་རྩི་དེ་ལ་སའི་ཊོ་པ་ལ་ཛམ་ལབ་ཀྱི་རེད། ཨ་ནི་ནང་ལོགས་ལ་ཤེལ་ནང་དྲ་ཚོགས་ལབ་ནི་ཅིག་ཡོད་ཨ། འདི་ལ་ང་ཚོ་གི་ཨེན་ཌོ་པ་ལ་ཛ་མིག་རེ་ཊི་ཀུ་ལམ་ལབ་ཡོད་ཨ། ཡིན་ན་ཡང་ང་ཚོ་གི་ཤ་གནད་ཀྱི་འདི་ཆ་བཞག་པ་ཡིན་ན་ཨ་ནི་མིང་ཏིས་ཅིག་མ་འདྲ་ཞིག་གསར་འགོད་ལབ་ནི་ད་མགོ་ལ་བཞག་ཡ་གི་འདུག་ར། འདི་ལ་ཆ་བཞག་པ་ཡིན་ན་འདི་པ་ལ་ཛ་མ་མེམ་བྷ་རེན་ར་ཡིན་རྒྱུ། ཡིན་ནའི་མིང་ཙམ་ཞིག་ད་འགྱུར་བ་འགྲོ་རྒྱུ་རེད། ཡིན་ནའི་དོན་དག་གཅིག་པ་ར། འདི་ལ་སར་ཀོ་ལེ་མ་ལབ་ཀྱི་འདུག་ར། ཨ་ནི་ཕྲ་རྩི་འདི་ལ་སར་ཀོ་པ་ལ་ཛམ་ལབ་ཀྱི་འདུག་ར། ཨ་ནི་ཤེལ་ནང་དྲ་ཚོགས་ཁོ་རང་ད་ཨེན་ཌོ་པ་ལ་ཛ་མིག་རེ་ཊི་ཀུ་ལམ་འདི་ལ་སར་ཀོ་པ་ལ་ཛ་མིག་རེ་ཊི་ཀུ་ལམ་ལབ་འདི་འདྲ་ཞིག་ད་དེའི་ག་རེ་ཤ་གནད་ཀྱི་ཕྲ་ཕུང་འདི་ཚོ་ལ་ཨ་ནི་སར་ཀོ་ལབ་ནི་ཡིན་གཅིག་མིན་གཅིག་སྦྱར་གྱི་ད་ལོགས་སུ་སྟོན་ཡ་ཆེད་དུ་ར། ཨ་ནི་ད་ཁོ་རང་ཚོ་ལ་ག་རེ་ཡོད་ལབ་ན་སྐྱི་མོ། སར་ཀོ་ལེ་མ་ལབ་ར། སྐྱི་མོ་འདི་ལ་ག་རེ་ཡོད་ལབ་ན་ཀོང་ཀོང་འདྲ་ཞིག་ད་མདོང་མདོང་འདྲ་ཆུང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 ་ཡོད་དེ་འདྲ་ཡོད་རེད་བ། འདི་ལ་ག་རེ་ཡོད་ལབ་ན་ཀེ་བི་ཨོ་ལེ་ཟེར་ཡོད་རེད་བ། ཀེ་བི་ཨོ་ལེ་བྱས། ཨ་ནི་ནང་ལོགས་ལ་ག་རེ་ཡོད་ལབ་ན་ཌེན་སི་བོ་ཌི་ལབ་ནི། ཡིན་རྒྱུ་ཚང་མ་སྤྲི་རྫས་ཀྱིས་རང་གྲུབ་ཀྱི་ཡོད་རེད། ད་ཌེན་སི་བོ་ཌི་འདི་ཚོ་ཨ་ནི་ཨལ་ཕ་ཨེག་ཊི་ནིན་ལབ་ནི་སྤྲི་རྫས་ཅིག་གིས་བཟོས་བཞག་པ་ཞིག་རེད། འདི་ནས་མར་ག་རེ་ཐོན་གྱི་ཡོད་ལབ་ན་ང་ཚོ་གི་ཐིན་ཕི་ལ་མེན་ཊི། ཐིན་ཕི་ལ་མེན་ཊི་ལ་ང་ཚོ་གི་གཙོ་བོ་ག་རེ་ག་རེ་ཚུད་ཡོད་ལབ་ན། གྲུང་སྤྲི་ཨེག་ཊིན་ར། འགྱུར་འགྲིམ་སྤྲི་རྫས་ཊོ་པོ་མ་ཡོ་སིན་བྱས། འགྱུར་སྤྲི་ཊོ་པོ་ནིན། འདི་ཚོ་གསུམ་འདི་ང་ཚོ་གི་ནམ་རྒྱུན་ནི་ཐིན་ཕི་ལ་མེན་ཊི་ལ་ཚུད་ཡོད། ཐིག་ཕི་ལ་མེན་ཊི་ལབ་ན་ནང་ལོགས་ཀྱི་མཐུག་པོ་ཅིག་ད། འདི་ནང་ལོགས་ལ་ག་རེ་ཚུད་ཡོད་ལབ་ན་ང་ཚོ་གི་མ་ཡོ་སིན་འགྲིམ་སྤྲི་འདི་གཅིག་པོ་ཅིག་ཡོད། ཡིན་ནའི་འགྲིམ་སྤྲི་འདི་ཁོ་རང་གཅིག་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ག་རེ། འོ་ད་ཐིག་རེད། འོ་ཡ། ཁོ་རང་ག་ཅིག་མཐུག་པོ་ཡོད་ལབ་ན་མ་ཡོ་སིན་མང་པོ་ཅིག་མཉམ་དུ་བཞག་ཡོད་རེད། མ་ཡོ་སིན་གྱི་མགོ་དེ་འདྲ་འདྲ་བོ་ཅིག་ཡོད་ཨ། མགོ་གཉིས་ཡོད་རྒྱུ་ཅིག་འོ་དེ་འདྲ་ཅིག་མང་པོ་ཅིག་ད་མཉམ་དུ་མཐུད་ཙང་ཁོ་རང་མཐུག་པོ་བྱས་ཡོད་རེད། ཡིན་རྒྱུ་ག་རེ་མང་ཡོད། ཁ་རོ་སྤྲི་རྫས་མང་ང་ཅིག་ཐིན་ཕི་ལ་མེན་ཊི་ནང་ལ་ཡོད་རེད་དེ། ཡིན་ན་ཡང་ཁོ་རང་འདི་མ་ཡོ་སིན་ཁོ་རང་རང་མང་པོ་ཡོད་དུས་ཙམ་ལ་ཁོ་མཐུག་པོ་མཐོང་རྒྱུ་རེད། ད་ག་རེ་འཇམ་ཤ་ལ་ཆ་བཞག་པ་ཡིན་ན་ག་རེ་ཡོད་མ་རེད་ལབ་ན་ང་རང་ཚོ་གི་ཊོ་པོ་ནིན་ལབ་བརྗོད་ར། འདི་འཇམ་ཤ་ནང་ཡོད་མ་རེད། འདི་གཞན་པ་ཚང་མ་ག་བ་ལ་གཉིས་ཡོད་ལབ་ན་ང་ཚོ་གི་རུས་འབྱར་ཤ་གནད་དང་སྙིང་ཤ་ནང་ལོགས་ལ་གཉིས་ཡོད། འདི་ཊོ་པོ་ནིན་ཡོད་ར། ཡིན་ནའི་འཇམ་ཤ་ལ་ཆ་བཞག་པ་ཡིན་ན་ཊོ་པོ་ནིན་འདི་ཡོད་མ་རེད། ཡིན་ནའི་ཁོའི་ཚབ་ལ་ག་རེ་ཡོད་ལབ་ན་ཕྲ་རྩི་ནང་ལོགས་ལ་ཀལ་མ་ཌུ་ལིན་ལབ་ནི་གཅིག་ཡོད། འོ་ད་འདི་ནི་མ་ཕ་འགྲོས་ཏེ་སྐོ། ཨ་ནི་དང་ཤོས་ད་འདི་ཨལ་ཕ་ཨེག་ཊི་ནིན་ནི་མ་ཨ་ནི་ག་རེ་ག་རེ་འགྲོས་ལ་སོ། ཨལ་ཕ་ཨེག་ཊི་ནིན་ནི་ནི་འདི་ཨེག་ཊིན་དང་ཨ་ནི་ཊོ་པོ་མ་ཡོ་སིན་འདི་ཡོད་རེད། དཀྱིལ་མ་འདི་ལ་མ་ཡོ་སིན་བྱས་ར། འགྲིམ་སྤྲི་ཟེར་ར། ཨ་ནི་འདི་བྱས། ཨ་ནི་ཁོ་རང་ཚོ་ཌེན་སི་བོ་ཌི་འདི་ཚོ་ཕར་ཚུར་ག་རེ་གིས་མཐུད་བཞག་ཡོད་ལབ་ན་ང་ཚོ་གི་ཉག་ཕྲན་བར་པ་ཟེར་ནི་ཨིན་ཊར་མི་ཌི་ཡེཊ་ཕི་ལ་མེན་ཊི་ཟེར་ནི་ཡང་སྤྲི་རྫས་རིགས་ག་རེ། ཝའི་མེན་ཊིན་དང་ཌེ་སི་མིན་ལབ་ནི་འདི་ཚོ་རིགས་གཉིས་ཀྱིས་བཟོས་བཞག་པ་ཅིག་རེད། འདི་ཚོ་གིས་ཌེན་སི་བོ་ཌི་གཉིས་ཕར་ཚུར་མཐུད་ཡོད་རེད། ཌེན་སི་བོ་ཌི་ལ་ག་རེ་ཡོད་ལབ་ན་ཨ་ནི་ཐིན་ཕི་ལ་མེན་ཊི་ཡོད་རེད། དཀྱིལ་ལ་ཐིག་ཕི་ལ་མེན་ཊི་ཡོད་ར། འདི་ལྟེ་སྙིང་། འོ་ད་འདི་རོབ་ཙམ་ཞིག་ད་འདི་འདྲ་འདྲ་བོ་ཞིག་ར། ད་ང་ཚོ་གི་ཁུམ་དུས་བྱས་གཙོ་བོ་དེ་ག་འདྲ་ཆགས་ཡོད་མེད་ཅིག་ར། འཇམ་ཤ་དེ་ག་རེ་རེད་ལབ་ན་ཨ་ནི་ཁོ་རང་ཚོ་ནང་ལོགས་ལ་དམིགས་བསལ་གྱི་འདི་ཚོ་ཚང་མ་ཡོད་ར། འདི་ཚོ་ཚང་མ་ག་བ་ལ་ཡོད་ལབ་ན་འདི་ཀེ་བི་ཨོ་ལའི་ནང་ལ་ཡོད་ར། ད་ག་ཅི་ལབ་ན་ཡང་འཇམ་ཤ་ལ་ཁྱད་པར་ལོགས་ཀ་རོ་ཅིག་ག་རེ་ཡོད་ལབ་ན་ཨ་ནི་གཞན་པ་འདི་ཚོ་ལ་ཡོད་ར། ད་སྙིང་ཤ་དང་ཨ་ནི་རུས་འབྱར་ཤ་གནད། རུས་འབྱར་ཤ་གནད་དང་སྙིང་ཤ་ལ་ཆ་བཞག་ཡོད་ན་ཀེ་བི་ཨོ་ལའི་འདི་ཡོད་མ་རེད། ག་རེ་ཡོད་རེད་ཁོང་ཚོ་ལ། ཊི་ཊི་བུལ་ལབ་ནི་ར། མཁྲེགས་སྦུབས་ལབ་ནི། ཁོ་ནང་བཞིན་ཅིག་རེད། ཡིན་ན་ཁོ་ལས་གཏིང་ཟབ་པ་ཅིག་མཁྲེགས་སྦུབས་ཟེར་ནི་དེ་འདྲ་ཅིག་ཡོད་རེད། འཇམ་ཤ་ལ་ག་རེ་ཡོད་རེད། ཀེ་བི་ཨོ་ལའི་ལབ་ནི་དེ་ཞེ་དྲག་གི་གཏིང་ཟབ་པོ་ཡོད་མ་རེད། དེ་འདྲ་ཅིག་བྱས། འདི་ཚོ་གི་རྩེ་མོ་ལ། འདི་ཚོ་དཀྱིལ་ལ་ག་རེ་གནས་སྡོད་ལབ་ན་རྒྱུ་ལམ་མང་པོ་ཞིག་གནས་སྡོད་རེད། དང་ཤོས་དེ་ལ་ག་རེ་ཡོད་ལབ་ན་ང་ཚོ་གི་ཀལ་ཤི་ཡམ་རྒྱུ་ལམ་ཅིག་ཁ་ཕྱེ་ནས་བཞག་བཞག་ཡོད་རེད་ཡོ། ང་ཚོ་གི་དེ་སར་ཀོ་ལེ་མ་ལ། འདི་ནས་མར་ག་རེ་རྒྱུག་གི་ཡོད་ལབ་ན་ང་རང་ཚོ་གི་ཀལ་ཤི་ཡམ་དེ་འགྲོ་ཡོད། ཀལ་ཤི་ཡམ་ནང་ལོགས་སླེབས་དུས་ད་ཕྲ་རྩི་ནང་ལོགས་སླེབས་དུས་ག་ལེ་ག་ལེ་ཡོད་ར། ག་ལེ་ག་ལེ་སླེབས་དུས་རེད། ཨ་ནི་ག་རེ། དེ་ག་ནང་བཞིན་ཅིག་ཡང་པོ་ཊ་ཤི་ཡམ་ཨ་ཡོན་ཟེར་ར། ཕོ་རྡུལ། གྱེས་རྡུལ་ཕོ་པོ་ཊ་ཤི་ཡམ་བྱེད་མཁན་ཅིག་ཡང་མར་ཐོན་དུས་འདི་ག་རེ་བྱེད་ནི་རེད། ང་ཚོ་གི་ཨི་ཀུ་ལི་བྷི་རི་ཡམ་ལབ་ད་དོ་མཉམ་པའི་གནས་ཅིག་གནས་ཆེད་དུ་ལ་འདི་འདྲ་ཅིག་ཆགས་ཡོད། ཅིག་ཁ་ཤས་མར་ནང་ལོགས་སླེབས་ཡོད། ཁ་ཤས་ཡང་ཕྱི་ལ་འགྲོ་ཡོད། ད་འདི་དོ་མཉམ་པའི་ གནས་ཤིག་སླེབས་ཆེད་དུ་ར། ཨ་ནི། ཡིན་ན་ཡང་ག་རེ་རེད། འདི་དང་འདི་བརྩིས་པ་ཡིན་ན་འདི་རྦད་ཁོ་རང་གི་ཁོ་རང་འདི་ག་རེ་ཏིས་མང་ང་སླེབས་ཡོད། བྱས་ཙང་ག་རེ་བྱེད་ཀྱི་རེད། ཁོ་ག་ལེ་ག་ལེ་ནང་ལོགས་ཀྱི་ད་action potential ལབ་ན་རེད། ད་འདི་ཨ་ལ་མ་རེད་མ་རེད། ཡིན་རྒྱུ་ག་རེ་སྐྱི་མོའི་གི་རང་ག་རེ་membrane potential ལབ་ཡ་ཅིག་ཡོད་རེད་ར། ཁོ་རང་འདི་དཔེ་མཐོ་བོ་ཆགས། མཐོ་བོ་ཆགས་དུས་ཙམ་པ་ལ་ག་རེ་བྱེད་ཀྱི་རེད། ཨ་ནི་ལམ་སང་ག་རེ་ཝོལ་ཊེན་སྒོ་ཕྱེ་རྒྱུ་ལམ་ལབ་ནས་ར། Voltage gated channels of calcium འདི་ཚོ་ཁ་ཕྱེ་གི་ཡོད། འདི་ཚོ་ཁ་ཕྱེ་དུས་ཙམ་པ་ལ་ག་རེ་བྱེད་ཀྱི་རེད། ཨ་ནི་ཀལ་སིୟམ་མང་པོ་ཞིག་ཨ་ནི་མགྱོགས་པོ་ཞེ་པོ་ཅིག་མར་ནང་ལོགས་འཛུལ་ཡོང་གི་རེད། མང་པོ་འཛུལ་ཡོད་ར། ད་ནང་བཞིན་ཅིག་ཡང་མར་ཕྱི་ལོགས་ལ་ཐོན་གྱི་ཡོད་རེད། ཡང་ཝོལ་ཊེན་སྒོ་ཕྱེ་རྒྱུ་ལམ་ཟེར་ནས་ཡང་འདི་ག་རེ་པོ་ཊ་སི་ཡམ་གྱི་ཡང་ཅེ་ནལ་ཅིག་ཁ་ཕྱེ་ཡོད་རེད། འདི་ནས་མར་ཐོན་གྱི་ཡོད་རེད། ཡིན་ན་ཡང་ག་རེ་འདི་ནང་བཞིན་ཅིག་ར། འདི་ཡང་ག་རེ་འདི་ཚོ་གཉིས་བསྡུར་ན་འདི་རྦད་ཤུགས་ཆེ་རེད། ད་འདི་དང་པོ་དེ་གཉིས་པ་བྱས་གསུམ་པ་བཞི་པ་འགྲོ་ས། ཨ་ནི་བྱས་ཙང་ག་རེ་བྱེད་ཀྱི་རེད། ད་ལྔ་པ་འདི་ག་རེ་བྱེད་ཀྱི་རེད། ད་ནང་ལོགས་ལ་ཀལ་སིཡམ་མང་པོ་ཞིག་ཆགས་སྡོད་ར། ག་རེ་གྱེས་རྡུལ་ཕོ་མང་པོ་ཞིག་ཆགས་སྡོད་རེད། ཀལ་སིཡམ་འདི་ཚོ་གིས་ག་རེ་བྱེད་ཀྱི་རེད་ལབ་ན། ཨ་ནི་ད་ཤེལ་ནག་དྲ་ཚོགས། ཤེལ་ནག་དྲ་ཚོགས་ཀྱི་རྩེ་མོ་ད་ཁོ་རང་གི་དཀྱིལ་མོ་ལ་ག་རེ་ཡོད་ལབ་ན། ryanodine receptor type ག་རེ་3། རིགས་གསུམ་པ་བྱེད་མཁན་ཅིག་ལ་ཨ་ནི་ག་རེ་བྱེད་རེད། ཨེག་ཊི་ཝེ་ཊི་བྱེད། ཁོ་ད་ཧུར་པོ་བཟོས་ར། འདི་བཟོ་དུས་ཙམ་པ་ལ་ག་རེ་བྱེད་རེད། ཁོ་ཡིས་ཨ་ནི་ཀལ་སིཡམ་མར་གློད། ང་ཚོ་གི་འདི་སྔོན་ལ་ཕྲ་ཕུང་གི་ཨ་ནི་ཕྲ་ཕུང་གི་སློབ་ཚན་ཁྲིད་པའི་སྐབས་སུ་ལ་ང་རང་ཚོ་གི་ཨ་ནི་ཤེལ་ནག་དྲ་ཚོགས་ཀྱི་ཨ་ནི་ག་ས་དེ་ཀལ་སིཡམ་གྱི་གྱེས་རྡུལ་དེ་ཚོ་ཉར་གྱི་རེད་ལབ་ནས་ར། འདི་འདྲ་འགྲོ་རེད། འོ་དེ། ད་ཁོ་རང་ཤེལ་ནག་དྲ་ཚོགས་ཆ་བཞག་ཡོད་ན་ག་རེ་ཁོ་ལས་ཀ་མང་པོ་བྱེད་ཡ། སྤྲི་རྫས་བཟོས་ཡོད་རེད། དེ་ག་ནང་བཞིན་གྱི་ཀལ་སིཡམ་ཨ་ཡན་དེ་ཚོ་ཡང་ཉར་ཚགས་བྱེད་ཡོད། ད་ཁོ་རང་ཚོ་གི་ག་རེ་བྱེད་རེད། ཀལ་སིཡམ་དེ་མར་གློད་ཡོད། འདི་གློད་ཡོད་བྱེད་ར། ཀལ་སིཡམ་གྱི་རང་ཀལ་སིཡམ་གློད་ཡོད་བྱེད་ད། འདི་ལ་ག་རེ་ལབ་འདུག་ན། Calcium induced calcium release ལབ་འདུག་ར། འདི་ལ་མེ་ཁ་ནི་ཛམ་འདི་ལ། ཀལ་སིཡམ་གྱི་རང་ཀལ་སིཡམ་ཡང་བསྐྱར་གློད་བཏང་ཡས་ཀྱི་ཅིག་བཟོ་ཡས་བྱེད་འདི་ལ། ཨ་ནི་འདི་ལ་calcium induced calcium release ལབ། ད་འདི་གང་ལྟར་ཡང་འདི་འདྲ་བྱེད་ནི་ཨ་ནི་ག་ཅིག་འདུག་ཀལ་མ་ཌུ་ལིན་ལབ་ནི། སྤྲི་རྫས་འདི་མཉམ་དུ་མཐུད་ཀྱི་འདུག་སུ་མཐུད་འདུག་ཀལ་སིཡམ་འདི། ཨ་ནི་ཀལ་སིཡམ་འདི་ག་རེ་བྱེད་འདུག་ད་ག་རེ་བྱེད་འདུག་ལབ་ན། ཀལ་མ་ཌུ་ལིན་མཉམ་དུ་མཐུད་པའི་སྐབས་སུ་ལ། ཨ་ནི་ཀལ་སིཡམ་ཀལ་མ་ཌུ་ལིན་འདུས་རྫས་ལབ་ནི་ཀོམ་པི་ལེག་སི་ཅིག་ཕོརམ་བྱེད། ད་ཁོང་ཚོ་གཉིས་འདུས་པའི་ཅིག་ཡོད་ར། འདི་ཆགས་ཀྱི་འདུག་ར། འདི་ཆགས་དུས་ཙམ་པ་ལ་ག་རེ་བྱེད་ཀྱི་འདུག་ཁོས་ཀྱི་བྱ་བ་གཙོ་བོ་རོ་དེ་ག་རེ་ལབ་ན། ང་ཚོ་གི་འོ་ཡ། ཨ་ནི་ཁོས་ཀྱི་ག་རེ་བྱེད་ལབ་ན། ང་ཚོ་གི་འགྱུར་འགྲིམ་སྤྲི་རྫས་འདི་མར་སྤུས་ཀྱི་འདུག་ཟེར་ན་ཡང་ད་ཡིན་ག་རེ་བཟོ་ལྟ་ཏིས་ཅིག་བཟོ་དབྱིབས་འགྱུར་བ་བཏང་གི་རེད། ང་ཚོ་གི་ཡོད་ར། གཙོ་བོ་འདི་སི་ལའི་ཌིང་ག་རེ་ཕི་ལ་མེན་ཊི་ཐིའོ་རི་ལབ་བརྗོད་ར། འདི་གཙོ་བོ་འདི་ག་རེ་ལབ་ན། མ་ཡོ་སིན་འདི་ཨེག་ཊིན་ལ་མཐུད་ནི་ཨ་ནི་ག་རེ་ཨེག་ཊིན་ཚུར་འཐེན་བརྗོད་ར། ཨེག་ཊིན་ཚུར་འཐེན་ཡ་འདི་ལ་འཐེན་ཡ་འདི་ལ་ད་འདི་འདི་ལབ་ཡོད་ར། ད་འདི་སྐབས་ལ་ག་རེ་ཨེག་ཊིན་འདི་བཀག་ཉེན་མང་པོ་ཞུ་བརྗོད། ད་ཁོ་ལ་བར་ཆད་རྐྱེན་ངན་འགྲོ་སུ་སུ་ཡོད་ལབ་ན། ཁོ་ལ་ཁོའི་སྒང་ལ་ཊོ་པོ་མ་ཡོ་སིན་གནས་དེ། ཊོ་པོ་མ་ཡོ་སིན་འདི་ག་རེ་བྱས་ནས་གནས་ཡོད་ལབ་ན། ཊོ་པོ་ནིན་གྱི་བྱས་ནས་གནས་དེ་ཡོད་ར། འདི་འདྲ་འདྲ་བོ་ཅིག་ཁོ་རང་ལ་ཡང་འདི་ཡོད། ག་རེ། ཁོ་རང་ལ་ཡང་ཊོ་པོ་མ་ཡོ་སིན་གྱིས་བཀག་བཞག་ཡོད་ར། ཨ་ནི་ཊོ་པོ་མ་ཡོ་སིན་བཀག་བཞག་ཡོད་རེད། ཨ་ནི་ཀལ་མ་ཌུ་ལིན་ལབ་མཁན་འདི་གིས་ག་རེ་བྱེད་ཡོད་ལབ་ན། ཊོ་པོ་མ་ཡོ་སིན་འདི་གིས་འགྱུར་བ་བཏང་གི་རེད་ཏིས་ཅིག་ག་ལ་བཟོ་དབྱིབས་འདི་འགྱུར་བ་བཏང་དུས་ཙམ་པ་ལ་ཨེག་ཊིན་ལ་ཡོད་པའི་ཨ་ནི་མ་ཡོ་སིན་མཐུད་ས་བརྗོད་ར། འདི་ཚོ་མར་ཁ་གསལ་པོ་ཅིག་སྟོན་གྱི་རེད། འོ་དེ་འདྲ་ཅིག་བྱེད་ཡོད་ར། ལས་ཀ་གཅིག་འདི་བྱེད། ལས་ཀ་གཉིས་པ་དེ་ག་རེ་བྱེད་ལབ་ན། ང་ཚོ་གི་ཀལ་སིཡམ་ཀལ་མ་ཌུ་ལིན་གྱི་myosin light chain kinase ལབ་ནི་གཅིག་ཡོད། སྨན་རྫས་ཅིག་ཡོད་རེད། ཨེན་ཛའིམ་ཅིག་ཡོད། འདི་ག་རེ་སྔོན་ནས་ལས་ཀ་བྱེད་དུས་ཡོད་མ་རེད། ཁོ་ནུས་པ་ཡོད་མ་རེད། ད་རྗེས་ལ་ག་རེ་ནུས་པ་ཡོད་ཡོད་བཟོས་ཡོད་ཁོ། ཨ་ནི་ནུས་པ་ཡོད་དུས་ཡོད་ཀྱོག་བཟོས་དུས་ཙམ་པ་ལ་ཁོ་རང་གིས་ག་རེ་བྱེད་ལབ་ན། ཁོ་རང་གི་བྱ་བ་དང་པོ་དེ་ག་རེ་རེད་ལབ་ན། པོ་ཊ་སི་ཡམ། པོ་ཊ་སི་ཡམ་དེ་སུའི་སྒང་ལ་བཞག་ཡོད་ལབ་ན། ང་ཚོ་གི་མ་ཡོ་སིན། མ་ཡོ་སིན་གྱི་སྐེ་ལ་སྦྱར་གྱི་རེད། མ་ཡོ་སིན་གྱི་སྐེ་ལ་པོ་ཊ་སི་ཡམ་ཅིག་སྦྱར་གྱི་རེད། མ་ཡོ་སིན་གྱི་སྐེ་ལ་པོ་ཊ་སི་ཡམ་ཅིག་སྦྱར་དུས་ཙམ་པ་ལ། མ་ཡོ་སིན་ཁོ་རང་གི་ཡང་རྩེ་མོ་ལ་ག་རེ་ཡོད་ལབ་ན། ཨ་ནི་ATPase ལབ་ནས་ཡོད་རེད། ATP བཤིག་མཁན་གྱི་སྨན་རྫས་ཅིག་ཡོད་ར། འོ་འདི་གནས་དེར་མ་ཡོ་སིན་གྱི་མགོ་ལ། ད་ད་ལྟ་ག་རེ་བྱ་བ་བྱེད་ཐུབ་ཡོད་མ་ར། ད་བྱ་བ་བྱེད་ཐུབ་ཡས་ཀྱི་ཆེད་དུ་ལ། MLCK ལབ་ནས་myosin light chain kinase གི་ཨ་ནི་ཕོ་སི་ཕེ་ཊི་མཇིང་པ་ལ་སྦྱར་ས་མ་ཡོ་སིན་ག་འདི་བྱེད་དུས་ཙམ་པ་ལ། ཨ་ནི་ATPase ལབ་མཁན་འདི་ད་ག་རེ་གྲུང་པོ་ཆགས་ཡོད། ད་ཧུར་པོ་ཨ་ལ་ད་ལས་ཀ་བྱེད་ཐུབ་ཡོད། ཨ་ནི་འདིའི་སྐབས་ལ་ATP ཅིག་རག་པ་ཡིན་ན། ར། ATP ག་ནས་རག་ཡོད་ང་ཚོ་ལ། ཁྲག་རྩ་ནས་རག་ཡོད་རེད། ཨ་ནི་ག་རེ། ནུས་སྐྱེད་དབང་ཁྲག་ར། འདི་ཚོ་གཉིས་ག་རེ། འདི་ནི་མ་ང་ཚོ་གི་ལའི་ཀོ་ལི་སིས་དང་ཨ་ནི་ཀྲེབ་སི་རྒྱུན་སྦྱོར་ནི་མ་ང་ཚོ་ལ་ད་གང་ལྟར་ཡང་། ATP34འདྲ་བོ་ཅིག་ད་དེ་འདྲ་འདྲ་བོ་ཅིག་ང་ཚོ་རག་ཡོད་ར། ཕྲ་ཕུང་ནང་ལོགས་ལ། འོ་དེ་ཚོ་ATP དེ་ཚོ་ཨ་ནི་ག་རེ། ཁོ་ལ་ཐུག་པའི་སྐབས་སུ། ཨ་ནི་ག་རེ་བྱེད་ཀྱི་རེད། ཧའི་ཌྲོ་ལའི་སིས་བྱེད། ཆུ་དང་། ཆུ་ལེན་གྱི་རེད། ཨ་ནི་འདི་སྒང་ལ་ATPase བེད་སྤྱོད་བཏང་ནས་ATP དེ་བཤིག་གི་རེད། གང་ལ་བཤིག་གི་རེད་ལབ་ན་ADP དང་ཕོ་སི་ཕེཊ་ལ་བཤིག་གི་རེད། འདི་བཤིག་དུས་ཙམ་པ་ལ་ག་རེ་བྱེད་ཀྱི་རེད། གཡུག་པའི་སྐབས་ལ་ཨ་ནི་ཁོ་མར་འགྲོ་ཡ་འཇོག་ཨེ་འདྲ་བྱེད། འོ་དེ་འདྲའི་ད་འབུད་རྒྱག་བཏང་ཡ་གཙོ་བོ་འོ་དེ་བྱས་ནས་ཆགས་ཡོད་རེད། ཨ་ནི་འདི་བྱས་ལ་ག་རེ་བྱས་ཡོད་ལབ་ན་ད་གང་འཚམ་བྱས་ལ་རང་བཞིན་གྱིས་ད་ག་རེ་བྱས་རེད། MLCP ལབ་ནས་ཅིག་ཡང་ག་རེ་སྨན་རྫས་ཅིག་ཡོད་རེད། འདི་ད་ག་རེ་ད་ལྟ་འདི་ཀོན་ཊེག་ཤན་ཆགས་འདུག་ད་ཀོན་ཊེག་ཤན་ད་ག་ལོ་འདི་འདྲ་བྱས་ནས་ད་ཨེག་ཊིན་ད་མ་ཡོ་སིན་གྱི་ཨེག་ཊིན་འཐེན་སྐྱོར་འགྲོ་བཞིན་འདི་འདྲ་ཆགས་འདུག་ར། ད་ATP བེད་སྤྱོད་བཏང་ནས་འདི་བྱེད་དུས་ཙམ་པ་ལ་ག་རེ་བྱས་རེད། དཀྱིལ་མ་ནས་ད་འགྲིག་ད་ཁུག་མའི་མང་དྲགས་ད་ང་ལྷོད་ལྷོད་བྱས་ནས་དེ་འོ་ལབ་ཡ་བརྗོད་ར། འདི་འདྲ་ཆགས་ཡ་གི་ཆེད་དུ་ལ་ག་རེ་བྱེད་ཀྱི་རེད་ལབ་ན་MLCP, myosin light chain phosphatase ལབ་ནས་ཅིག་ཡོད། འདི་སྨན་རྫས་འདི་ག་རེ་རེད། རང་བཞིན་མེད་ནུས་པ་ཡོད་སྐྱོ་ཆགས་ཡོད། འདི་ནུས་པ་ཡོད་སྐྱོ་ཆགས་དུས་ཙམ་པ་ལ་འདི་ག་རེ་བྱེད་ལབ་ན་ཁོ་རང་གི་སྐེ་ལ་ཡོད་སྐྱོ་ཕོ་སི་ཕེཊ་ཡོད་ར་མར་གཡུག་བཏང་གི་རེད། མར་གཡུག་བཏང་དུས་ཙམ་པ་ལ་ག་རེ་བྱེད་ཀྱི་རེད། ཨ་ནི་ATPase ལབ་ནས་སྨན་རྫས་ཡོད་ར། དེ་ATP བཤིག་མཁན་གྱི་སྨན་རྫས་ཡོད་ར། འདི་བེད་སྤྱོད་མི་སྐྱོ་ད་ཁ་ལོར་ད་ནུས་པ་མི་སྐྱོ་ཆགས་ཡོད། འོ་ཡ་འདི་ནུས་པ་མི་སྐྱོ་ཆགས་ཡོད་རེད། ཨ་ནི་ག་ལེ་ག་ལེ་ག་རེ་བྱེད་རེད། ཀལ་ཤི་ཡམ་ཀལ་མ་ཇུ་ལིན་དང་། ཀལ་ཤི་ཡམ་ཀལ་མ་ཇུ་ལིན་གྱི་འདུས་རྫས་ཡོད་ར། ཀོམ་པི་ལེག་སི་ཡོད་ར། འདི་ཡང་བཤིག་འགྲོ། ཨ་ནི་བྱས་ལ་ག་རེ་བྱེད་རེད། ཀལ་ཤི་ཡམ་འདི། ད་ང་ཚོ་ལྷོད་ལྷོད་ཆགས་པའི་སྐབས་རེད། ད་ཁུམ་སྐྱོ་དེ་ཚ་ཚ་ཚ་ང་ཚོ་ཁུག་མའི་འདི་འདི་བར་དུ་ཆགས་ས། ག་རེ་དུས་ཁུམ་བྱས་ཏེ་ཀོན་ཊེག་ཤན་འདི་འདི་དུས་རེད། ད་འདི་རི་ལེག་སེ་ཤན་སྐབས་རེད་ད། འདི་བྱས་ལ་ག་རེ་བྱེད་རེད། ད་འདི་ཚོ་ཚང་མ་བཤིག་ཚང་མ་ཆགས་ཚར་རེད། འདི་བྱས་ལ་ཀལ་ཤི་ཡམ་འདི། ད་ང་ལས་ཀ་མི་འདུག་ད་ང་ལོག་འགྲོ་ཡ་ལ་ར། ག་བ་ལུས་རེད། རང་ཡུལ་ཕྱོགས་ལ་ལས་བྱ་ཙམ་རེད། བཤད་ན་དྲ་ཚོགས་ནང་ལ་འགྲོ་ཡི་རེད། ཨ་ནི་ཁོ་རང་ཁ་ཤས་ཀྱིས་ཡང་ག་རེ་ཅེ་ནལ་ཟིན་མ་འགྲོ། སོ་ཌི་ཡམ་ལེན་གྱི་རེད། ཨ་ནི་འདི་གི་ཚབ་ལ་ཀལ་ཤི་ཡམ་མར་གཡུག་བཏང་ཡ། འོ་དེ་འདྲ་བྱས་ནས་ཨ་ནི་ད་ག་ལ་འཇམ་ཤ་ལ་ཆ་བཞག་པ་ན་འདི་འདྲ་འདྲ་བོ་ཅིག་མདོར་བསྡུས་འདྲ་བོ་ཞིག། འོ་ཡ། ད་གཉིས་པ་འདི་ང་ཚོ་ཨ་ནི་སྙིང་ཤ། གཉིས་པ་འདི་ང་ཚོ་གི་སྙིང་ཤ་སྐོར་ལ་ཡིན་ར། སྙིང་ཤ་ཆ་བཞག་པ་ན་ཨ་ནི་སྙིང་ཤ་ལབ་ན་མ་ཡོ་ཀར་ཌི་ཡམ་ལ་དམིགས་སུ་བཀར་ནས་ཡོད་ར། མ་ཡོ་ཀར་ཌི་ཡམ་གྱི་བྱ་བ་གཙོ་བོ་དེ་ག་རེ་ལབ་ན་ཁྲག་མར་ད་ཤུགས་བྱས་ནས་མར་འདྲེན་ཡས་དེ་ར། འདི་འདྲ་ཅིག་བྱེད་དུས་ཙམ་པ་ལ། ད་ཁོ་རང་གི་བྱ་བ་འདི་གཙོ་བོ་འདི་རང་རེད་ར། ཨ་ནི་ཁོ་རང་ཡང་ཆ་བཞག་ན་ག་རེ་རེད་ལབ་ན་ང་ཚོ་གི་དྲན་ཤེས་མེད་པའི་ཀླད་པ་ད། Autonomic Nervous System འདི་ནི་མ་ད་འདི་གི་སྟངས་འཛིན་འོག་ལ་གནས་བསྡད་ཡོད་རེད། ཡང་སྟངས་འཛིན་གཞན་པ་ཅིག་ཡང་ག་རེ་ཡང་ཡོད་ལབ་ན་ང་རང་ཚོ་གི་འདི་ངོས་ལ་འགྲོ་རེད། ང་རང་ཚོ་གི་ཀླད་པའི་གི་ཨ་ནི་དབང་རྩ་གཙོ་ཆེ་བ་12ཅིག་ཡོད་ཨ། 12 cranial nerves འདི་ནི་མ་10པ་དེ་vagus nerves འདི་གིས་ཨ་ནི་ག་རེ་འཕར་ལྡིང་མགྱོགས་པ་བྱས་དང་ལྷོད་པ་བྱས་འདི་ཡང་སྐུལ་མ་ཞིབ་པོ་བཏང་གི་ད་ཁོ་རང་གི། འོ་ཡ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་གི་རྨེན་གཤེར་ལབ་ན་ད་ཧོར་མོན་འདི་ཚོ་གི་ཨ་ནི་བྱ་བ་བྱེད་ཡོད་རེད། ད་དེ་ཁོ་རང་གི་སྟངས་འཛིན་ཡོད་ར། མགྱོགས་པོ་བྱས་དང་དལ་པོ་བྱས་འདི་སྟངས་འཛིན་ཡོད་རེད། ཨ་ནི་སྙིང་གི་འཁུམ་དུས་ཚེ་རྨེན་གཤེར་དང་ཀླད་པའི་སྐུལ་མ་བཏང་འདི་འགྲོ་ས་ས། ཨ་ནི་སྐུལ་རྐྱེན་སྤྲོད་མཁན་ཤ་གནད་ཕུང་གྲུབ་ཀྱིས་སྙིང་ཤ་གཞན་ཚོར་འཁུམ་པར་སྐུལ་མ་བྱེད། ད་འདི་སྔོན་ལ་ངེད་ཀྱིས་ང་ཚོ་ངེད་ཀྱིས་སྔོན་ལ་སྙིང་ག་ཅིག་སྐོར་ལ་བཤད་ས། སྙིང་ག་ཅིག་སྐོར་ལ་བཤད་དུས་ཙམ་པ་ལ་ང་རང་ཚོ་གི་སྦུག་སྟོད་གཡས་པ་ཕྱོགས་ལ་ར། ང་ཚོ་གི་ག་ལེར་འདི་ལ། Atrium, left atrium ཕྱོགས་ལ་ང་རང་ཚོ་གི་ག་རེ་ཡོད་རེད། SA node ལབ་ནི་ར། SA node ལབ་ནི། Sinoatrial nodes ལབ་ནི་གཅིག་ཡོད། འདི་ནང་བཞིན་གྱི་ཡང་ག་རེ་དེ་ལ་atrioventricular node ལབ་ནི་དཀྱིལ་མ་ལ་གཅིག་ད་སྙིང་ཏིས་གོ། སྙིང་འདི་འདྲ་འདྲ་བོ་བྱས་ཡོད་ན་ང་རང་ཚོ་གི་འདི་ཕྱོགས་ལ་གཅིག་ཡོད། ཡང་འདི་ཕྱོགས་ལ་གཅིག་ཡོད། འདི་ནི་མ་ཡང་འདི་ཁོ་གྱེས་ནས་འགྲོ། འདི་ནི་མ་འདི་ཁ་ས། འདི་ལ་འགྲོ། འདི་ནི་མ་ཨ་ནི་ཨེ་འདྲ་བྱས་ནས་གྱེས་འགྲོ་ཡོད་བ། འདི་ལ་SA node ཁོང་ད་ལྟ་ངས་འདི་AV node, bundle of AV, AV bundle ལབ་ད། འདི། སེལ་ཟེར་ན་རེད། ཕའི་བར་ཟེར་ན་རེད། འོ་དེ་འདྲ་བྱས་ནས་ད་ང་རང་ཚོ་གི་སྙིང་ཤ་མ་ཡོ་ཀར་ཌི་ཡམ་ལ་ཆ་བཞག་ཡོད་ན་ང་ཚོ་གི་ག་རེ། ཕྲ་ཕུང་སེལ་ཟེར་ར་ཕྲ་ཕུང་རིགས་མི་འདྲ་བ་གཉིས་ཡོད། ག་རེ་ག་རེ་ཆགས་བསྡད་ཡོད་ལབ་ན་གཅིག་འདི་ནོ་ཌལ་སེལ་ཟེར་ནས། གཉིས་པ་འདི་ཀོན་ཊྲེག་ཊའིལ་སེལ་ཟེར་ནས། འདི་ག་རེ་རེད། འདི་ཚོ་གཉིས་འདི་མ་ཡོ་ཀར་ཌི་ཡམ་གྱི་རིགས་མི་འདྲ་བ་གཉིས་འདིར། ནོ་ཌལ་སེལ་ཟེར་ན་ཨ་ནི་འདི་ཚོ་ཚུད་ཡོད་འདི། ག་རེ། གློག་འཁྱུག་སྟེར་མཁན་བརྗོད་ར། ད་ཁུམ་དུས་ཀྱི་ཐོག་མ་བྱ་བ་སྤེལ་མཁན་ཁོ་རང་ཚོ་རང་ནང་ལོགས་རང་པེ་སི་མེ་ཀར་ཟེར་ནས་ཅིག་ཡོད་ལ་ས། འོ་འདི་བྱེད་མཁན་གྱི་ཕྲ་ཕུང་འདི་ཚོ་ལ་ནོ་ཌལ་སེལ་ཟེར། འདི་ཚོ་ལ་ག་རེ་SA ནོཌ་དང་AV ནོཌ་ཨ་ནི་འདི་ཚོ་ཚང་མ་AV བན་ཌལ་དང་པར་ཀིན་ཇི་ཕའི་བར་འདི་ཚོ་ཚང་མ་ད་ག་རེ། ག་རེ་ཨེག་ཤན་པོ་ཊེན་ཤལ་སྤྲད་མཁན་ཅིག་ར་ཁོ་རང་ཚོ་གི་འདི་ཚོ་བྱས། ཨ་ནི། གཉིས་པ་འདི་ཀོན་ཊྲེག་ཊའིལ་སེལ། ཀོན་ཊྲེག་ཊའིལ་སེལ་ཟེར་ན་ཨ་ནི་ཁོ་ཚོ་གིས་སྐུལ་མ་བཏང་ས་བརྗོད་ར། ཁོ་ར་ཁུམ་འདི་བྱེད་མཁན་བརྗོད་ར། འོ་འདི་ཀོན་ཊྲེག་ཊའིལ་སེལ་ཟེར་ནི་ར། འདི་ཚོ་གཉིས་ཡོད་ར། ཨ་ནི་ཤ་གནད་ཕྲ་ཕུང་གི་ཏི་རྫས་རྣམས་སྒྲིག་སྟངས་ཀྱི་ཕྲ་མཐོང་ཆེ་ཤེལ་འོག་ཤུ་རིས་ལྡན་པ་མཐོང་། ཁོ་རང་ཚོ་ཡང་ག་རེ། འདི་ངོས་ལ་འཇམ་ཤ་ཆ་བཞག་ཡོད་ན་ཤུ་རིས་ཡོད་མ་རེད། བྱས་ཙང་ཁོ་རང་ལ་འཇམ་ཤ་ལབ་ལབ་ཀྱི་ད་སི་མུ་ཐ་མ་སལ་ལབ། ཨ་ནི་ཀར་ཌི་ཡེག་མ་སལ་འདི་ཆ་བཞག་ཡོད་ན་སྙིང་ཤ་འདི་ཆ་བཞག་ཡོད་ན་སི་ཊ་རི་ཨེ་ཊེཌ་ལབ་ཡོད། ཁོ་རང་ལ་ག་རེ་ལབ་ན་ཕྲ་མཐོང་ཆེ་ཤེལ་འོག་ལ་བལྟས་པའི་སྐབས་སུ་ལ་ཨ་ནི་ཁོ་རང་གི་སྒྲིག་སྟངས་འདི་ག་རེ། ཕི་ལ་མེན་ཊི་ཟེར་ར་ཉག་ཕྲན་འདི་ཚོ་སྒྲིག་སྟངས་འདི་ཆ་ནས་ཨ་ནི་ག་རེ་ཤུ་རིས་ཡོད་སྐྱོ་ཞིག་མཐོང་དུས་ཙམ་པ་ལ་ཁོ་ག་རེ་སི་ཊ་རི་ཨེ་ཤན་ཡོད་སྐྱོ་གི་ཨ་ནི་ཤ་ཅིག་ཆགས་ཡོད་རེད། ཨ་ནི་ཕྲ་ཕུང་ཁོ་རང་ཚོ་ག་འདྲ་ཡོད་ལབ་ན། བཟོ་དབྱིབས་ཡོད་ར། དེ་རི་མོ་དེ་ལ་བལྟས་པ་ཡིན་ན། ཨ་ནི་ཁ་ཤས་X་ནང་བཞིན་བྱས་ཁ་ཤས་Y་ནང་བཞིན་ད་འདི་འདྲ་ཅིག་ཡོད་རེད། ཁོ་རང་ནང་ལོགས་ལ་ག་རེ་ཡོད་ལབ་ན་ཕྲ་ཕུང་གཅིག་ལས་མེད་ཡོད་མ་རེད། ཕྲ་ཕུང་གཅིག་ལ་ལྟེ་སྙིང་གཅིག་ཁོ་རང་ཡང་ག་རེ་ཕྲ་ཕུང་གཅིག་ལ་ལྟེ་སྙིང་གཅིག་ར། སྙིང་ཤ་ཡང་ཡིན་ན་ཕྲ་ཕུང་གཅིག་ལ་ལྟེ་སྙིང་གཅིག་ཨ་ནི་བཟོ་དབྱིབས་འདི་ཏོག་ཙམ་མ་འདྲ་ཡོད། ཨ་ནི་ཕྲ་ཕུང་ཕན་ཚུན་ག་འདྲ་ཞིག་མཐུད་ཡོད་ལབ་ན་མཛུབ་མོ་འདྲ་བོ་ཞིག་འདུག་ཨ་ཡ། མཛུབ་མོ་འདྲ་བོ་ཞིག་འདུག་འདི་ལ་ག་རེ་ལབ་ལབ་ན་ཨིན་ཊར་ཀེ་ལེ་ཊེཌ་ཌིསི་ཀི་ལབ་ཡོད། ཕན་ཚུན་མཐུད་གསེབ་སྡེར་མ་ཟེར་ན་ར་ཨིན་ཊར་ཀེ་ལེ་ཊེཌ་ཌིསི་ཀི་ལབ་ནི། འདི་འདྲས་ཀྱི་མཐུད་ཤར། ཨིན་ཊར་ཀེ་ལེ་ཊེཌ་ཌིསི་ཀི་ནང་ལོགས་ལ་ག་རེ་ཡོད་ལབ་ན། ཨ་ནི་གེབ་ཇང་ཤན་ཡོད་རེད། ཨ་ནི་ག་རེ་ཌེ་སི་མ་སོམ་ལབ་ནི། འདི་ཚོ་གཉིས་ཡོད་རེད། ཌེ་སི་མ་སོམ་གྱིས་ག་རེ་བྱེད་ཀྱི་རེད། ཕར་ཚུར་བཟུང་གི་རེད་ར། བཟུང་ཡས་ཅིག་བྱས། གེབ་ཇང་ཤན་གྱིས་ག་རེ་རེད། ཨ་ནི་གྱེས་རྡུལ་འདི་ཚོ་ཡོད་ར། གྱེས་རྡུལ་ཕོ་དང་འདི་ཚོ་ཕར་ཚུར་ད་ཨ་ཡན་སི་འདི་ཚོ་ཡོད་ར། གི་ལམ་ཀ་འདྲ་བོ་རྒྱུ་ལམ་འདྲ་བོ་ཅིག་འོ་འདི་ཚོ་ཡོད་རེད། བྱས་ཙང་ཨིན་ཊར་ཀེ་ལེ་ཊེཌ་ཌིསི་ཀི་དེ་གིས་ག་རེ་བྱེད་ཀྱི་རེད། བརྟན་པོ་བཟུང་ཡས་གཅིག་དང་ཨ་ནི་ག་རེ་ཕར་ཚུར་ཨ་ནི་ག་རེ་ཨ་ཡན་སི་ཚོ་ཨེགས་ཆེན་ཇི་བྱེད་ཆེད་དུ་ད་ཕར་ཚུར་བརྗེ་ལེན་བྱེད་ར། འོ་དེ་གཅིག་ཁོ་རང་གི་སྙིང་གི་ད་མདོར་བསྡུས་ཅོག་ཞིག་རེད། འོ་ཡ། ཨ་ནི་ད་འདི་ང་རང་ཚོ་གི་ད་སྙིང་གི་ཤ་གི་ད་ཕྲ་ཕུང་ཅིག་ཡིན་པའི་ཁུལ་རེད། ཨ་ནི་འདི་སྐྱི་མོ་བྱས། འདི་ཤེལ་ནང་དྲ་ཚོགས་ར། ད་འདི་དེ་ག་ཅིག་ད་འཁུམ་དུས་ག་འདྲ་ཅིག་ཡོད་མེད་དང་ལྷོད་ལྷོད་བྱེད་དུས་ག་འདྲ་ཅིག་ཡོད་མེད་ཅིག་འདི་མདོར་བསྡུས་ཤིག་ད་འདི་ལ་ཐོག་མར་ག་རེ་རེད། ང་རང་ཚོ་ལ་སྐུལ་མ་ཞིག་བཏང་གི་ཡོད་ར། སྙིང་གི་ཕྲ་ཕུང་ད་འདི་ཀོན་ཊྲེག་ཊའིལ་སེལ་སི་ཚོ་ལ་སུས་སྐུལ་མ་བཏང་གི་ཡོད་རེད། ནོ་ཌལ་སེལ་སི་ཚོ་གིས་སྐུལ་མ་བཏང་གི་ཡོད་ར། སྐུལ་མ་བཏང་དུས་ཙམ་པ་ལ་ག་རེ་བྱེད་ཡོད་ལབ་ན། དང་ཤོས་འདི་ལས་འཇུག་ནུས་པ་ཅིག་ཨེག་ཤན་པོ་ཊེན་ཤལ་ཅིག་སུས་བཏང་གི་ཡོད་རེད། ནོ་ཌལ་སེལ་སི་དང་ད་ནང་བཞིན་གྱི་ད་རེད་རེད། ལས་འཇུག་ནུས་པ་འདི་ནོ་ཌལ་སེལ་སི་ནས་མར་རག་གི་ཡོད་ར། ནོ་ཌལ་སེལ་སི་ནས་མར་རག་གི་ཡོད་རེད། ག་ནས་འགྲོ་ཡོད་ལབ་ན་རག་ཡས་ཀྱི་འགྲོ་ས་འདི་ཨ་ནི་གེབ་ཇང་ཤན་འདི་ནས་མར་བརྒྱུད་ནས་སླེབས་ཡོད་ར། འོ་ཡ། འདི་ནས་མར་སླེབས་དུས་ཙམ་པ་ལ་ད་འདི་ཕྲ་ཕུང་ཀོན་ཊྲེག་ཊའིལ་སེལ་སི་ནང་སླེབས་ད། ཀོན་ཊྲེག་ཊའིལ་སེལ་སི་ནང་ལོགས་ལ་ག་རེ་ཀོན་ཊྲེག་ཊའིལ་ཕི་ལ་མེན་ཊི་སི་ཚོ་ཡོད་ར། འོ་བྱས་ཨ་ནི་དང་ཤོས་ལས་འཇུག་ནུས་པ་ཅིག་སྤྲད། འདི་ལས་འཇུག་ནུས་པ་འདི་ག་རེ་ཅིག་ཡོད་ལབ་ན་ཨ་ནི་ཨེག་སི་ཊྲ་སེ་ལུ་ལར་ཀལ་ཤི་ཡམ་འདི་ཚོ་ཡོད་ར། ད་ཕྲ་ཕུང་གི་ཕྱི་ལ་ཡོད་སྐྱོ་གི་ཀལ་ཤི་ཡམ་གྱི་གྱེས་རྡུལ་འདི་ཚོ་ཨ་ནི་ག་རེ་ཅིག་རེད། ཀལ་ཤི་ཡམ་གྱི་རྒྱུ་ལམ་L་བྱེད་མཁན་ཅིག་L་བྱེད་པ་ཅིག་ནས་མར་བཏང་གི་ཡོད་ར། ཨ་ནི་འདི་གཉིས་པ་དེ་བྱས་ནང་ལོགས་ལ་བཏང་ཡ་དེ་བྱས་ར། ནང་ལོགས་ལ་བཏང་ཡོད་སྐབས་སུ་ལ་ད་ནང་ལོགས་ལ་ཀལ་ཤིམ་གྱི་ཚད་གཞི་དེ་མང་པོ་ཆགས་ཡོད་ར། ཀལ་ཤིམ་དེ་ཚད་གཞི་མང་པོ་ཆགས་དུས་ཀལ་ཤིམ་ཁ་ཤས་ཅིག་ཨ་ནི་ཤེལ་ནག་བྲག་རྩ་གི་འཁྲིས་ལ་སླེབས་ཡོད་ར། འཁྲིས་ལ་སླེབས་ཁོ་རང་གི་སྐྱི་མོ་ལ་ཡང་ད་ཅི་སི་མུ་ཐི་མ་སལ་ལ་ར་གཅིག་པ་གཅིག་རྐྱང་ནང་བཞིན་ཅིག་ryanodine receptor type གཉིས་པ་ཅིག་ཁོ་རང་གི་ཨ་ནི་རྒྱུ་ལམ་འདི་ཆད་འགྲོ་ཡོད་ར། རྒྱུ་ལམ་འདི་ཆད་དུས་ཙམ་པ་ལ་ག་རེ་བྱེད་ཀྱི་རེད། ད་ཅི་ལབ་རྒྱུ་འདྲ་བོ་རང་calcium induced calcium release ལབ་ཀྱི་ཡོད་ར། འོ་འདི་ཆགས་ཀྱི་ཡོད་རེད། ཨ་ནི་བྱས་ཙང་ག་རེ་རེད། ཡང་ཀལ་ཤིམ་མར་མང་ང་མར་གློད་ཡོད་རེད། ཀལ་ཤིམ་རག་ཡོད་རེད། ཀལ་ཤིམ་གྱིས་ཨ་ནི་ཁོ་ཧུར་པོ་བཟོས་བྱས་མར་གློད་ཡོད། ད་ཀལ་ཤིམ་མར་གློད་ཡོད། ད་ཀལ་ཤིམ་གློད་རྒྱུ་དེ་ཚོ་ག་པར་འགྲོ་རྒྱུགས་ནས། ང་རང་ཚོ་གི་ཤ་གནད་ཀྱི་ཉག་ཕྲན་འདི་ཚོ་ལ་ར། ཕི་ལ་མེན་སི་འདི་ཚོ་ལ་འགྲོ་ཡོད་ར། ཕི་ལ་མེན་སི་འདི་ཚོ་ལ་ག་རེ་ཡོད་རེད། འདི་ཚོ་ཡོད་ར། ཕི་ལ་མེན་སི་ལ་ཐིག་དང་ཐིན་ཡོད་ར། ད་ག་རེ་བྱེད་རེད། ཀལ་ཤིམ་གྱི་མཐུད་ས་གཙོ་བོ་དེ་སུ་ཆགས་འདུག་ལབ་ན་ང་ཚོ་གི་ཀྲོ་པོ་ནིན་ཆགས་འདུག་ར། འགྱུར་སྤྲི། འགྱུར་སྤྲི་དེ་ཆགས་འདུག་ར། ཨ་ནི་འགྱུར་སྤྲི་དེ་གི་སྔོན་ལ་ག་རེ་བྱེད་ཀྱི་རེད། ཀྲོ་པོ་མ་ཡོ་སིན་དེ་ཨེག་ཊིན་ལ་བཀག་བཅུག་ཁོ་རང་གི་བྱེད་ནི་ཁོ་ཡི་གི་བཟོ་ལྟ་དེ་ག་འདྲ་ཆགས་འདུག་ལབ་ན་ཨེག་ཊིན་གྱི་མ་ཡོ་སིན་མཐུད་ས་དེ་བཀག་བཞག་ཡོད་རེད། འདྲ་བྱེད་ནི་ཡོད་ར། འདི་བཀག་རྒྱུ་དེ་ཀྲོ་པོ་ནིན་འདི་ལ་ད་ཀལ་ཤིམ་རག་པ་ཡིན་ན་ག་རེ་བྱེད་ཀྱི་རེད་ལབ་ན། ཨ་ནི་ཀྲོ་པོ་མ་ཡོ་སིན་གྱི་བཟོ་ལྟ་དེ་འགྱུར་གྱི་ཡོད་ར། ད་ཅི་གཅིག་པ་གཅིག་རྐྱང་། ཀྲོ་པོ་མ་ཡོ་སིན་གྱི་འགྱུར་དུས་ཙམ་པ་ལ་ཨེག་ཊིན་དེ་ག་རེ་ད་ཧ་ཡང་ཁ་ཕྱོགས་རྒྱག་དཔེ་སྐྱོ་རོ་མེད་ཅེ། ཨ་ནི་འདི་དུས་ཙམ་པ་ལ་ཨ་ནི་ག་རེ་བྱེད་ཀྱི་རེད། མ་ཡོ་སིན་དང་ཁ་ས་ཨེག་ཊིན་འདི་མཐུད་སྦྱོར་ཆགས་ཀྱི་ཡོད། འདི་མཐུད་སྦྱོར་ཆགས་དུས་ཙམ་པ་ལ་ད་ཅི་འགྲོ་སྐྱོ་གཅིག་པ་གཅིག་རྐྱང་རེད། ཨ་ནི་འདི་སྒང་ལ་ATP མོ་ལི་ཀིའུལ་ཅིག་ཐོབ། ཨ་ནི་འདི་འདྲ་བྱས་ནས་ག་ལེ་ག་ལེ་ག་རེ་བྱེད་ཀྱི་རེད། ཨ་ནི་ཨེག་ཊིན་འདི་མ་ཡོ་སིན་གྱིས་འཐེན་གྱི་ཡོད་ར། འདི་འཐེན་ནས་ག་རེ་བྱེད་ཀྱི་རེད། ད་ཤ་གནད་འདི་དུས་འགུམ་ཆགས་ཡོད་རེད། ཨ་ནི་འདི་ནང་བཞིན་བྱས་ནས་ག་རེ་བྱས་ལ་ཡང་ལྷོད་ལྷོད་ཆགས་དགོས་དུས་ཙམ་ལ་ད་ཅི་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ཨ་ནི་ག་རེ་བྱེད་ཀྱི་རེད། ག་ལེ་ག་ལེ་ཨ་ནི་ཡང་ཀལ་ཤིམ་འདི་མར་གློད་ཡོད་ར། ཀལ་ཤིམ་གློད་དུས་ཙམ་ལ་ཀལ་ཤིམ་ཁ་ཤས་ཨ་ནི་ག་རེ་ཤེལ་ནག་བྲག་རྩ་ནང་ལོགས་ལ་རྒྱུག་འགྲོ་ཡོད་རེད། ཁ་ཤས་ག་རེ་རེད། ཨ་ནི་སོ་ཌི་ཡམ་མཉམ་དུ་བྱེད་ལེན་བྱས་ནས་སོ་ཌི་ཡམ་གསུམ་ལ་ཀལ་ཤིམ་གཅིག་ལབ་ནས་འདི་འདྲ་བྱས་ནས་ད་དེ་འདྲ་བྱས་ནས་བྱེད་ཀྱི་ཡོད་རེད། གང་ལྟར་གཙོ་བོ་འདི་ག་རེ་ཆགས་འདུག་ལབ་ན་ཨ་ནི་ཀལ་ཤིམ་ཆགས་འདུག་ད་ང་རང་ཚོ་གི་འཇམ་ཤ་དང་སྙིང་ཤ་གཉིས་ཆ་ལ། འོ་ཡ། ཨ་ནི་གསུམ་པ་འདི། འོ་ཡ། ཨ་ནི་གསུམ་པ་དེ་ཆ་བཞག་ཡིན་ན་ང་རང་ཚོ་གི་རུས་འབྱར་ཤ་གནད་ཆགས་ཀྱི་ཡོད་ར། རུས་འབྱར་ཤ་གནད་འདི་ག་རེ་རེད་ལབ་ན་ཁོ་རང་ཚོ་གཉིས་དང་མ་འདྲ་བ། ཨ་ནི་ཀླད་པའི་ང་རང་ཚོ་གི་ད་ཀོན་ཊོལ་ལ་ཡོད་པ་ཅིག་ར། བྱས་ཙང་ཨ་ནི་ཁོ་རང་ལ་ག་རེ་ལབ་ན་རང་འགུལ་གྱི་ཤ་གནད་ཟེར་གྱི་ཡོད་རེད། ད་ཁོ་རང་ཚོའི་voluntary muscle ལབ་ནི་ར། ང་ཚོ་གི་སྟངས་འཛིན་འོག་ལ་ཡོད་བསྡད་ཡོད། ང་རང་ཚོ་གི་ག་རེ་བསམ་པ་དེ་བྱེད་ཐུབ་ཡས་ཀྱི། ང་རང་ཚོ་སྨྱུ་གུ་ཅིག་ཟིན་དགོས་ཡོད་ན་ལག་པ་ལམ་སང་འགྲོ་ཡས་ཅིག་ར། དེ་མ་གཏོགས་ང་ཚོ་གྲོད་ཁོག་ལྟོགས་པའི་སྐབས་སུ་ལ་ཨ་ནི་གྲོད་ཁོག་སྐད་ཀྱིས་དེ་སྐོར་ལ། ཨ་ནི་འདི་དུས་ཙམ་ཁ་བཙུམ་ལ་བཙུམ་མེད་རོ་མི་ད་ཡ། འདི་ནང་བཞིན་ཅིག་ད་ཁོ་རང་ལ་ང་ཚོ་སྟངས་འཛིན་འོག་ལ་ཡོད་མ་ར། ཨ་ནི་རུས་པ་ཕན་ཚུན། གོང་དང་ངེད་ཀྱི་རུས་པ་ཕན་ཚུན་ལ་ཅི། རུས་འབྱར་ཤ་གནད་འདི་ཚོ་ཕན་ཚུན་ག་འདྲ་བྱས་ནས་མཐུད་འདུག་ལབ་ན། ཨ་ནི་རྒྱུས་པ་ལ་མཐུད་འདུག་རྒྱུས་པ་ཟེར་བ་ན་tendons ང་ཚོ་གི་connective མཐུད་སྦྱོར་གྱི་ཕུང་གྲུབ་ཞིག་ར། དཔེ་མཁྲེགས་པོ་ཡོད་ར། འོ་དེ་འདྲ་ཅིག་མཉམ་དུ་མཐུད་འདུག་རེད། འདི་གི་ག་རེ་བྱེད་ཀྱི་རེད་ལབ་ན་རུས་འབྱར་ཁ་ས་དེ་tendon དེ་རྒྱུས་པ་འདི་གི་ཤ་འདི་ཨ་ནི་ག་རེ་བྱེད་ཀྱི་རེད། རུས་པ་མཉམ་དུ་མཐུད་ཀྱི་ཡོད། བྱས་ཙང་ཁོའི་མིང་ག་རེ་ལབ་ན་རུས་འབྱར་ཤ་གནད་ཟེར་ནས་ལབ་ཡོད་ར། ཨ་ནི་ཁོ་རང་འདི་ཆ་བཞག་ཡོད་ན་ཕྲ་མཐོང་ཆེ་ཆེ་བ་ལ་བལྟས་པའི་སྐབས་སུ་ཤུ་རི་ཡོད། ཨ་ནི་ལྟེ་སྙིང་ག་རེ་ཡོད་ལབ་ན་ཁོ་རང་ཚོ་ནང་ལོགས་ལ་ལྟེ་སྙིང་ཕྲ་ཕུང་གཅིག་ནང་ལ་ལྟེ་བའི་གཉིས་ལས་མང་བ་དེ་འདྲ་གཉིས་དང་ད་མང་པོ་དེ་འདྲ་རྙེད་ཡོད་རེད། ཨ་ནི་ག་རེ། ཁོ་རང་ཚོ་ད་ཤ་ཡི་ཕུང་གྲུབ་བརྗོད་ར། འདིའི་ནང་ལོགས་ལ་ཨ་ནི་ག་རེ་ག་རེ་ད་གནས་བསྡད་ཡོད་ལབ་ན། མཐུད་སྦྱོར་ཕུང་གྲུབ་connective tissue དེ་འདུག་བྱས། ཨ་ནི་ཁྲག་རྩ་ར། དབང་རྩ་འདི་ཚོ་ཚང་མ་ག་རེ་ཡོད་ལབ་ན་ཤ་ཡི་ད་པ་ར་པ་ར་གནས་བསྡད་ཡོད་ར། འདི་ཚོ་ལ་ཡོད་རེད་ད། ཨ་ནི་རུས་འབྱར་ཤ་གནད་ལ་ཆ་བཞག་ཡོད་ན་ཨ་ནི་རིགས་མི་འདྲ་བ་གཉིས་ཡོད་ཡང་། གཅིག་འདི་ག་རེ་ལབ་ན། ཤ་དམར་དང་ཤ་དཀར་ལབ་ར། ཁ་ས་red muscle དང་ཨ་ནི་white muscle ལབ་ནས་གཉིས་འདུག་ར། red muscle ལ་ཆ་བཞག་ཡོད་ན་ག་རེ་བྱས་ནས་red muscle ལབ་ལབ་ན་ཁོ་རང་ནང་ལོགས་ལ་སྤྲི་རྫས་དམིགས་བསལ་ཞིག་འདུག་ར། ཤ་དམར་སྤྲི་རྫས་ལབ་ནས་བྲིས་བཞག་ཡོད་ཉེན་ཡོད། myoglobin ལབ་ནས་ང་རང་ཚོ་གི་ཁྲག་ལ་ཡོད་ཀྱོག་གི་hemoglobin ཡོད། འདི་གཅིག་པ་གཅིག་རྐྱང་ཅིག་ཨ་ནི། ཤ་དམར་སྤྲི་རྫས་ལབ་ཅིག་འདུག་ར། འདི་ཡོད་པའི་རྐྱེན་གྱིས་ཁོ་རང་གི་ཁ་མདོག་འདི་དམར་པོ་ཅིག་བྱས། ཁོ་རང་འདི་ཡང་ག་རེ་རེད། ཧི་མོ་གློ་བིན་གཅིག་པ་གཅིག་རྐྱང་བྱས་ནི་ཨོག་སི་ཇན་ཉར་ཚགས་བྱེད་ཡོད་ར། ཨོག་སི་ཇན་ཉར་ཚགས་བྱེད་དུས་ཙམ་པ་ལ་ག་རེ་བྱེད་ཡོད་ལབ་ན། ང་ཚོ་གི་བྱ་བ་བྱེད་ཡོད་སྐབས་ལ་ར། བྱ་བ་བྱེད་དུས་ཙམ་པ་ལ་ད་རྩ་འཁུམ་རེད། ད་ང་ཚོ་བྱ་བ་ཤུགས་ཆེན་པོ་བྱེད་ཡོད། ད་རྩ་འཁུམ་དུས་ཙམ་པ་ལ་ག་རེ་བྱེད་ཀྱི་རེད། ཁྲག་རྩ་འདི་ཚོ་ཚང་མ་བཀག་ཡོད། འདི་བྱས་ཙང་ཁྲག་ནང་ལོགས་འཛུལ་ཐུབ་ཡོད་མ་རེད། ད་དུས་ཙམ་པ་ལ་ཨོག་སི་ཇན་འཛུལ་ཐུབ་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་ག་རེ་བྱེད་རེད། ད་འདི་དུས་འདི་བེད་སྤྱོད། མ་ཡོ་གློ་བིན་ལབ་མཁན་འདི་བེད་སྤྱོད། མ་ཡོ་གློ་བིན་ནང་ལོགས་ལ་ཡོད་པ་ར། ཁོ་རང་ནང་ལོགས་ལ་ཨོག་སི་ཇན་ཡོད་པ་ར། དེ་ཡིན་ཙང་ཨ་ནི་འདིའི་ཨོག་སི་ཇན་འདི་བེད་སྤྱོད་བཏང་ཡོད། ད་ཡིན་ནའི་བེད་སྤྱོད་བཏང་ནི་གང་འཚམ་བྱས་ལ་ཡང་རྫོགས་ཡ་ད་ཡོད་ར། འདི་བྱས་ནི་ཨ་ནི་བྱས་ལ་ག་ལེ་ག་ལེ་ག་རེ་བྱེད་ཡོད་རེད། ཨ་ནི་སྔོན་ལ་ཨོག་སི་ཇན་ཡོད་དུས་ཙམ་པ་ལ་ཨེ་རོ་བིག་རེ་སི་པི་རེ་ཤན་ཆགས་ཀྱི་ཡོད་ར། དེ་དུས་ཙམ་པ་ལ་ཨ་ནི་ག་ལབ་ད་ཨེན་པྲོ་ཌག་འགྲོ་ད་ག་ལབ་ད་མཇུག་གི་ད་འབྲས་བུ་འགྲོ་ག་རེ་ཐོན་གྱི་ཡོད་ལབ་ན། ང་ཚོ་གི་ATPདང་ཨ་ནི་པའི་རུ་ཝེཊ་ལབ་ནི་ར། པའི་རུ་ཝེཊ་རྡུལ་འདི་བཟོས་ཡོད་ར། ཡིན་ནའི་ད་ང་ཚོ་ཨེ་ན་རོ་བིག་སྐབས་ལ་ང་ཚོ་ད་འཚོ་རླུང་མེད་པའི་སྐབས་ལ་ད་འདི་འདྲའི་བྱ་བ་བྱེད་པའི་སྐབས་སུ་ལ་ཨ་ནི་ག་རེ་བྱེད་ཡོད་ལབ་ན། གོང་དང་གྷ་ལའི་ཀོ་ལི་སིས་སྐབས་ལ་འགུལ་མངར་རྫས་ཞི་རྒྱས་བརྗོད་ད། འདི་དུས་ཙམ་པ་ལ་ཨ་ནི་ག་རེ་བྱེད་ཡོད་ལབ་ན། ཨ་ནི་མ་ཡོ་གློ་བིན་འདི་གི་ཨོག་སི་ཇན་འདི་ཚོ་བེད་སྤྱོད་བཏང་ཡོད་རེད། ཨ་ནི་ག་ས་བྱས་ལ་ཨོག་སི་ཇན་མེད་པའི་སྐབས་ལ་ཨ་ནི་ག་རེ་བྱེད་ཡོད་ལབ་ན་ལེག་ཊིག་ཨེ་སིཌ་ཆགས་ཡོད་རེད། པའི་རུ་ཝེཊ་གི་ཚབ་ལ་ལེག་ཊིག་ཨེ་སིཌ་ལབ་ནི་སྐྱུར་རྫས་ཅིག་ཡོད་ར། འོ་མའི་སྐྱུར་རྫས་ཅིག་འདི་ཆགས་དུས་ཙམ་པ་ལ་ང་ཚོ་འདི་མང་པོ་ཅིག་བསགས་དུས་ཙམ་པ་ལ་ང་རང་ཚོ་གི་ཤ་འདི་ཚོ་ཟུག་རྒྱག་ཡ་འདི་ཚོ་ཡོད་ར། མ་སལ་ཕེ་ཊིག་ལབ་ནི་ཆགས་ཡོད་ར། འོ་འདི་ཚོ་ཆགས་ཡོད་རེད། ད་རུས་སྦྱར་ཤ་གནད་འདི་ག་ཅི་ཨ་ནི་རི་མོ་འགྲོ་ད་འགྲེལ་བཤད་རྒྱག་པ་ཡིན་ན། ང་རང་ཚོ་གི་འདི་རི་མོ་འདི་ལ་བལྟས་པ་ཡིན་ན། ཨ་ནི་དང་ཤོས་འདི་ལ་ད་ལག་པའི་ཤ་ཅིག་སྟོན་ད་ར། ཨ་ནི་ཤ་སྒྲིམ་ཕྱི་སྐྱི། དང་ཤོས་འདི་ལ་ཤ་སྒྲིམ་ཕྱི་སྐྱི་ཡོད་ར། ཤ་སྒྲིམ་ཕྱི་སྐྱི་འདི་ནང་ལོགས་ལ་ཤ་སྒྲིམ་ནང་སྐྱི་ཡོད། ཤ་སྒྲིམ་ནང་སྐྱི་འདི་ནང་ལོགས་ལ་ག་རེ་ཡོད་ལབ་ན། ཨ་ནི་ཁ་ལོར་ད་འདི་ལ་ཆུན་པོ་ཟེར་ནི་ར། ཕེ་སི་ཀལ་མང་པོ་ཅིག་ཡོད། ཕེ་སི་ཀལ་མང་པོ་ཅིག་ཡོད། ཕེ་སི་ཀལ་མང་པོ་འདི་ནང་ལོགས་ལ་ཨ་ནི་ག་རེ་ཡོད་ལབ་ན། ང་རང་ཚོ་གི་ཤ་གནད་ཀྱི་ཕྲ་ཕུང་། ཕྲ་ཕུང་མ་སལ་ཕའི་བར་ཡིན་ན་རེད། མ་ཡོ་སའིཊ་ཡིན་ན་རེད། མ་སལ་སེལ་ཡིན་ན་རེད། དོན་དག་གཅིག་པ་ར། འོ་འདི་ད་ཕྲ་ཕུང་ཁོ་རང་གི་ཕྲ་ཕུང་འདི་ད་གཅིག་འཐེན་དུས་གཅིག་ཐོན་གཅིག་ཐོན་བྱས་འགྲོ་ད། རི་མོ་འདི་བལྟས་པ་ག་ལ། འོ་འདི་འདྲ་ཡོད་ར། ཨ་ནི་ད་མ་སལ་སེལ་ཡོད་ར། ད་ཤ་གནད་ཀྱི་ཕྲ་ཕུང་འདི་ནང་ལོགས་ལ་ཨ་ནི་ག་རེ་ཡོད་ལབ་ན། ད་འདི་འོག་འདི་ལ་རི་མོ་འདི་ལ་ཨ་ནི་ག་རེ། ད་ཁོ་རང་ནང་ལོགས་ནུས་སྐྱེད་དབང་གྲགས་མང་པོ་ཞེ་ཅིག་ཡོད། ནུས་སྐྱེད་དབང་གྲགས་མང་པོ་ཞེ་ཅིག་ཡོད། ག་ཅི་ནི་ཁོ་རེ། ད་ནུས་པ་སྐྲུན་ཡས་ཆེད་དུ་ར། ནུས་སྐྱེད་དབང་གྲགས་དགོས་ཡོད་ཤག་རེད། བྱས་ཙང་ནུས་སྐྱེད་དབང་གྲགས་མང་པོ་ཅིག་ཡོད་རེད། ཨ་ནི་ག་ས། ཁོ་རང་ནང་ལོགས་ལ་ཀོན་ཊྲེག་ཊའིལ་ཕི་ལ་མེན་ཊི་དེ་ཚོ་ཡོད་རེད་ར། འཁུམ་མདུད་བྱེད་མཁན་གྱི་ཉག་ཕྲན་དེ་ཚོ་ཡོད། ད་ཁོ་རང་ནང་ལོགས་ལ་དེ་ཕྲ་ཕུང་དེ་ནང་ལོགས་ལ་ཨ་ནི་སར་ཀོ་པ་ལ་ཛམ། སར་ཀོ་པ་ལ་ཛམ་རེ་ཊི་ཀུ་ལམ་ཤེལ་ནག་དྲ་ཚོགས་འདི་ད་ཡོད་ཤག་ར། འོ་དེ་འདྲ་བྱས། ཨ་ནི་རི་མོ་ལ་བལྟས་པ་ཡིན་ན་ད་རི་མོ་འདི་ལ་ད་ཁོ་རང་ཚོ་གི་སྒྲིག་སྟངས་ཅིག་ཡོད་ར། སྒྲིག་གཞི་རེ་བ་ཅིག་ཨ་ནི་ག་རེ་ཡོད་ལབ་ན། དང་ཤོས་འདི་ཛི་བེན་ལབ་ནི་ཅིག་ལྟ་ན་ར། ཛི་བེན་གཉིས་ཡོད་ར། ཛི་བེན་གཉིས་འདི་གི་འདི་ནི་མ་ག་རེ་ཐོན་གྱི་ཡོད་ལབ་ན། ཨ་ནི་ཐིན་ཕི་ལ་མེན་ལབ་ནི་ཐོན་གྱི་ཡོད་ར། རི་མོ་འདི་ལ་བལྟས་པ་ཡིན་ན། ཨ་ནི་ཐིན་ཕི་ལ་མེན་ཐོན་གྱི་ཡོད་རེད། ཛི་བེན་ནི་མ་ཛི་བེན་གཅིག་ལ་ག་རེ་ལབ་ཡོད་ལབ་ན་སར་ཀོ་མེར་ཟེར་ཡོད་ར། This is the basic unit ལབ་ད། ད་འདི་ཀོན་ཊྲེག་འཁུམ་མདུད་བྱེད་ཡས་ཀྱི་ཡོད་ན་མེད་ན་ད་ཁ་ལ་ཆུང་ཤོས་འདྲ་བོ་གཅིག་ཁོ་རང་ཆགས་བསྡད་ཡོད་ད། སར་ཀོ་མེར་ལབ་ནི། འདི་ཛི་བེན་གཅིག་ནི་ཛི་བེན་གཅིག་ལ་ཨ་ནི་འདི་ལབ་ཡོད་རེད། ད་འདི་ནི་མ་ཕི་ལ་མེན་ཐོན་གྱི་ཡོད། ག་ས་འདི་ཐིན་ཕི་ལ་མེན་ཐོན་གྱི་ཡོད་ར། ཨ་ནི་འདི་དཀྱིལ་ལ་ག་རེ་ཡོད་ལབ་ན། ཨ་ནི་ང་རང་ཚོ་གི་H disc ལབ་ནི་ཅིག་ཡོད་རེད། H disc ལབ་ནི་ཅིག་ཡོད་རེད། H disc ནི་ག་རེ་ཐོན་གྱི་ཡོད་ལབ་ན། ད་དེ་ལ་ག་རེ་གནས་སྡོད་ལབ་ན། གཙོ་བོ་འདི་ཨ་ནི་ག་རེ། མ་ཡོ་སིན་ར། ང་རང་ཚོ་གི་ཉག་ཕྲན་མཐུག་པ་དེ་ཡོད་རེད། ཨ་ནི་ཉག་ཕྲན་མཐུག་པ་དང་ཨ་ནི་ཉག་ཕྲན་ཕྲ་བ་གཉིས་ཆ་གནས་ཀྱོག་གི་ད་ས་ཆ་ཅིག་ཡོད་ར། འདི་ལ་ག་རེ་ལབ་ཡོད་ལབ་ན། ཨ་ནི་A འཁྱུད་གཤོག་ཟེར་གྱི་འདུག་ར། A band། A band ཟེར་གྱི་འདུག་ར། ཨ་ནི་ག་རེ། ཉག་ཕྲན་མཐུག་པོ་བཅས་མེད་ཀྱོག་ཅིག་ལ་I band ཟེར་གྱི་འདུག་འོ་ཡ། ད་འདི་འདྲ་བྱས་ནི་ད་མདོར་བསྡུས་ཅིག་ད་འདི་འདྲ་འདྲ་བོ་ཅིག་ར། ཕར་ཕྱོགས་རི་མོ་འདི་ལ་བལྟས་པ་ཡིན་ན། ཨ་ནི་ག་རེ་རེད། ད་ཅི་ད་ཡིན་འགྲེལ་བཤད་རྒྱག་རྒྱུ་གཅིག་པ་གཅིག་རྐྱང་རེད། ག་རེ། ཨེག་ཊིན། ག་ས་དེ། གྲུང་དཀྲིས་ལ་ཨ་ནི་ཊོ་པོ་འགྱུར་ཁྲིམས་དཀྲི་རྫས་ཀྱིས་བཀག་བཞག་ཡོད་ར། འདི་བཀག་བཅུག་མཁན་གཙོ་བོ་དེ་ག་རེ་ལབ་ན་འགྱུར་དཀྲིས་ར། ཨ་ནི་འགྱུར་དཀྲིས་དེ་བྱས་ལ་ག་རེ་བྱེད་རེད། ཀལ་ཤི་ཡམ་མཉམ་དུ་མཐུད་ནི་ཨ་ནི་ག་རེ་བྱེད་རེད། ཨ་ནི་གྲིམ་དཀྲིས་དང་གྲུང་དཀྲིས་དེ་མཉམ་དུ་མཐུད་བཅུག་གི་ཡོད་ར། འོ་དེ་འདྲས་ད་རི་མོ་འདི་དེ་འདྲས་རེད་ཅིག་རེད། ད་ང་ཚོ་མ་ཡོ་སིན་འདི་མ་ཡོ་སིན་འདི་མཐུག་པ་ཡོད་རེད། ག་ཅི་ལབ་ན་ཁོ་རང་ལ་ནང་ལོགས་ལ་མ་ཡོ་སིན་ཁོ་རང་རང་མང་པོ་ཞེ་པོ་ཅིག་ཡོད་ར། འོ་ཡ། ད་འདི་རུས་སྦྱར་ཤ་གནད་ཀྱི་ད་ག་འདྲས་ཅིག་མཁོ་འདོན་བྱེད་ཀྱི་ཡོད་མེད་ཅིག་ད་མདོར་བསྡུས་ཅིག་ཆུང་ཆུང་བྱེད་ར། ཨ་ནི་རུས་སྦྱར་ཤ་གནད་འདི་ལ་དང་ཤོས་སྐུལ་མ་སུས་བཏང་གི་ཡོད་རེད། འདི་ནིའུ་རོན་གྱི་ཨེག་ཛོན་ཊར་མི་ནལ་ཅིག་རེད། ད་ནིའུ་རོན་ར་ང་ཚོ་གི་དབང་རྩ། དབང་རྩ་དེ་ག་རེ་མོ་ཊར་ནིའུ་རོན། འགུལ་སྐྱོད་ཀྱི་དབང་རྩ་ཅིག་ནི་མ་ད་ཨེག་ཤན་པོ་ཊེན་ཤལ་སླེབས་ཀྱི་ཡོད་རེད་ད། བརྡ་ལན་འདྲ་བོ་ད་སིག་ནལ་རག་གི་ཡོད་ར། དེ་སིག་ནལ་རག་པའི་སྐབས་སུ་ལ་ག་རེ་བྱེད་ཀྱི་རེད། ཨ་ནི་ག་རེ་བྱེད་ཀྱི་རེད། ཁོ་རང་ལ་ཁོ་རང་གི་གནས་དེ་ལ་ཡོད་ར། མོ་ཊར་ག་ས་དེ་ཨེག་ཛོན་ཊར་མི་ནལ་ད་ཨེན་པི་ལེཊ་ལ་སླེབས་པའི་སྐབས་སུ་ལ་ཨ་ནི་ག་རེ་བྱེད་ཀྱི་རེད། ག་རེ། ཀལ་ཤི་ཡམ་དེ་ཚོ་མང་པོ་ཞིག་ནང་ལོགས་འཛུལ་བཅུག་ཡོད། དེ་ཨེག་ཤན་པོ་ཊེན་ཤལ་སླེབས་པའི་སྐབས་སུ་ལ་ཨ་ནི་ཨེག་ཤན་པོ་ཊེན་ཤལ་ནང་ལོགས་སླེབས་ཡོད་རེད། གོང་ད་ཨེག་ཤན་པོ་ཊེན་ཤལ་གྱི་ཕྱི་ནས་ཀལ་ཤི་ཡམ་དེ་ཚོ་ནང་ལོགས་འཛུལ་ཡོད་རེད། ཀལ་ཤི་ཡམ་འཛུལ་དུས་ཙམ་ལ་ཀལ་ཤི་ཡམ་དེ་སུ་མཉམ་དུ་མཐུད་ཡོད་ལབ་ན་ང་རང་ཚོ་གི་སེ་མི་ནལ་ཝེ་སི་ཀལ་ལབ་ར། དེ་ལྒང་བུ་དེ་ཚོ་མཉམ་དུ་མཐུད་ཡོད། ལྒང་བུ་དེ་ཚོ་ནང་ག་རེ་ཡོད་ལབ་ན་ཨེ་སི་ཊའིལ་ཀོ་ལའིན་ལབ་ནས་ཡང་རྫས་ཅིག་ཡོད་རེད། ཨེ་སི་ཊའིལ་ཀོ་ལའིན་ལབ་ན་དབང་རྩ་གི་མཆིན་པ་ཆགས་བསྡད་ཡོད་རེད། ནིའུ་རོ་ཊྲན་སི་མི་ཊར་ལབ་ར། འདི་ཁོ་རང་ད་རྫས་ཅིག་ཆགས་བསྡད་ཡོད་རེད། ག་རེ་བྱེད་ལབ་ན་འདི་དེ་མཉམ་དུ་མཐུད་ནས་ག་རེ་བྱེད་རེད། ཁོ་རང་གི་སྣེ་མོ་ནས་མར་བཏོན་གྱི་ཡོད་རེད་ད། ཨེ་སི་ཊའིལ་ཀོ་ལའིན་ལབ་མཁན་འདི་ཚོ་མར་ཐོན། དང་པོ་བྱས་གཉིས་པ་གསུམ་པ་བཞི་པ་འགྲོ་ས། འདི་ནས་མར་ག་རེ་བྱེད་ལབ་ན་ཨེ་སི་ཊའིལ་ཀོ་ལའིན་འདི་ཚོ་ག་བ་ལ་མཐུད་ཡོད་ལབ་ན། ད་ཁོང་ཚོ་འགྲོ། ཁོང་ཚོ་འགྲོ་ནས་ནང་ལོགས་འཛུལ་རོགས་མར་ད་ཡང་ཁོ་རང་ཚོ་ག་རེ་རེད་ལབ་ན། ད་ཧ་ལ་སྒོ་སྲུང་རོགས། སུ་བ་ཆགས་ཡོད་ལབ་ན། སྣེ་ལེན་འདི་ཚོ་ལ་གནས་དེར། སྣེ་ལེན་འདི་ཚོ་ལ་མཐུད་ནས། ཨེ་སི་ཊའིལ་ཀོ་ལའིན་ཁོ་རང་ཡང་ལས་འགན་ཡོད་ད་ཡང་། འདི་ལས་འགན་འདི་ཚོ་གིས་ག་རེ་བྱེད་ནང་ལོགས་བཏང་གི་ཡོད་མ་རེད་ད་ཡང་ཁོ་རང་མཐུད་བྱས་ག་རེ་བྱེད་རེད། གེ་ཊི་ཅིག་ཁ་ཕྱེ་ཡོད་ར། རྒྱུ་ལམ་ཅིག་ཁ་ཕྱེ་ཡོད། རྒྱུ་ལམ་འདི་ནས་མར་ག་རེ་བྱེད་ཡོད་ལབ་ན་ཨ་ནི་ང་རང་ཚོ་གི་གྱེས་རྡུལ་ཕོ་འདི་ཚོ་ར། སོ་ཌི་ཡམ་འདི་ཚོ་ནང་ལོགས་ལ་རྒྱུགས་ནས་སླེབས་ཡོད། ད་ནང་བཞིན་གྱི་པོ་ཊ་ཤི་ཡམ་གྱི་ཡང་ད་ལ་ས་ད་ཅི་ཨི་ཀུ་ལི་བི་རམ་སི་ཊེ་ཊི་གནས་ཀྱི་བཟོ་ཡའི་ཆེད་དུ་ལ་ཚུར་ཅིག་སླེབས་པ་ན་ཕར་ཡང་བཏང་གི་རེད་ར། འོ་ཡ་ད་འདི་ལྔ་པ་བྱས་དྲུག་པ་བྱས། ཡིན་ན་ཡང་ག་རེ། ག་ཅིག་རེད། ནང་ལོགས་སླེབས་དེ་ག་དུས་ཡིན་ན་མང་ཡོད་ར། མང་པོ་ཆགས་དུས་ཙམ་པ་ལ་ག་རེ་བྱེད་ཀྱི་འདུག་ལབ་ན། ཨ་ནི་ཁོ་རང་གི་སྐྱི་མོ་ཡོད་ར། ད་སར་ཀོ་ལེ་མ་ཡོད་ར། སར་ཀོ་ལེ་མ་ཁོ་རང་ལ་ག་རེ་བྱས་ཡོད་ལབ་ན་སྐྱི་མོའི་ནུས་པ་ལབ་ནས། ད་ཁོ་རང་ནང་ལོགས་ལ་ཞེ་པོ་ཅིག་ད་པོ་ཟི་ཊིབ་ར། དེ་གྱེས་རྡུལ་ཕོ་དེ་མང་པོ་ཞེ་པོ་ཆགས་དུས་ཙམ་པ་ལ་ཁོ་རང་ལ་པོ་ཟི་ཊིབ་ཡང་ཡང་ཡོད་ར། འདི་བྱེད་དུས་ཙམ་པ་ལ་ཁོ་རང་ག་རེ་བྱེད་ལབ་ན། སྐྱེ་མོའི་ནུས་པ་དཔེ་ཤུགས་ཆེན་པོ་ཆགས་ནས། ཨ་ནི་ག་ལེ་ག་ལེ་ག་རེ་བྱེད་ད་དུང་ཡོད་ར། ནུས་པ་ཤུགས་ཆེ་གང་ད་དུང་། ག་རེ་སོ་ཌི་ཡམ་ནང་ལོགས་བཏང་རྒྱུར། དེ་འདྲ་བྱས་ནས་ག་ལེ་ག་ལེ་ག་རེ་བྱས་ཡོད་ལབ་ན་ཨ་ནི་ཡང་ནང་ལོགས་ལ་ཨེག་ཤན་པོ་ཊེན་ཤལ་ཇེ་ནེ་རེ་ཊི་བྱས་ནས་ཨེག་ཤན་པོ་ཊེན་ཤལ་དེ་ད་ལས་འཇུག་ནུས་པ་ཟེར་ཡོད་ར། ལས་འཇུག་ནུས་པ་དེ་ཨ་ནི་ག་བ་ལ་བརྒྱུད་ཡོད་ལབ་ན་ང་རང་ཚོ་གི་མཁྲིས་སྦུབས་ལབ་ནས་ཊི་ཊུ་བུལ་ཟེར་ར། ཊི་ཊུ་བུལ་ནས་བརྒྱུད། ཊི་ཊུ་བུལ་ནས་འགྲོ་ནས་སུ་རྩར་སླེབས་ཡོད་ལབ་ན་ང་རང་ཚོ་གི་ཤེལ་ནག་དྲ་ཚོགས་ལ་སླེབས་ཡོད། ཤེལ་ནག་དྲ་ཚོགས་ལ་སླེབས་ནས། ཨ་ནི་ག་རེ། འདི་ད། ག་ལ་ད་འདི་ཨེག་ཤན་པོ་ཊེན་ཤལ་གི་ད་ལས་ཀ་བྱེད་བཅུག་ལས་ཀ་ག་རེ་བྱེད་བཅུག་ལབ་ན། རའི་ནོ་ཌིན་རི་སེབ་ཊར་ཊའིབ་1འདི་ཁ་ཕྱེ་ཡོད་ར། ད་ཅི་ཊའིབ་3འགྲོ་ས་2འགྲོ་ས་ད་འདི་ཊའིབ་1རེད། ཊའིབ་1འདི་གི་ཕྱི་ནས་ཡང་ཀལ་ཤི་ཡམ་སླེབས་ཡོད་ར། བཅུ་པ་བྱས། ཀལ་ཤི་ཡམ་འདི་ག་བར་འགྲོ་ཡོད་རེད། མཐུད་ས་འདི་ག་བར་རེད། ཁོ་ཊོ་པོ་ནིན་ར། ཊོ་པོ་ནིན་ཡིན་དུས་ཙམ་ལ་ཊོ་པོ་ནིན་ལ་འགྲོ་ཡོད། ད་ཊོ་པོ་ནིན་དེ་དེ་ལ་ངེད་ཀྱིས་རི་མོ་ག་རེ་བྲིས་ལབ་ན་ལྗང་གུ། ལྗང་གུ་ཆུང་ཆུང་དེ་ཚོ་ད། དེ་ཚོ་ག་རེ་ལབ་ན་ཊོ་པོ་ནིན་འགྱུར་སྤྲི་ར། འགྱུར་སྤྲི་མཉམ་མཐུད་ཡོད་ད་དུ་བ། འགྱུར་སྤྲི་མཉམ་དུ་མཐུད་དུས་ཙམ་པ་ལ་ག་རེ་བྱེད་ཀྱི་རེད། ད་འདི། ཧའི་ལའིཊ་གི་བཟོ་སྐྱོ་ཞིག་ད་འདི་ག་རེ་རེད། འགྱུར་སྤྲིའམ་སྤྲི་རྫས་ར། ཊོ་པོ་མ་ཡོ་སིན། ཁོ་འགྱུར་གྱི་རེད། ཡང་ག་རེ་བྱེད་ཀྱི་རེད། ཨ་ནི། འདི་བྱེད་དུས་ཙམ་པ་ལ་གྲུང་སྤྲི་དེ་གི་མཐུད་ས་དེ་ཁོ་ལ་མཐུད་ཡས་ཀྱི་ཅིག་ཆགས་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་མཐུད་ཀྱི་ཡོད། མཐུད་ནི་ཨ་ནི་ག་ཅིག་རེད། དེ་སྒང་ལ་ATPམཐུད་ཡོད་རེད། ད་ATPATPཅིག་རག་གི་ཡོད་རེད། ཁོ་ལ་སྒོ་གཉིས་ད་གཅིག་དེ་ATPམཐུད་ཡོད་རེད། གཅིག་ལ་ཨ་ནི་ག་རེ་གྲུང་སྤྲི་དེ་མཐུད་ཡོད་རེད། ཨ་ནི་མཐུད་བྱས་ག་རེ་ཅིག་རེད། ད་འདི་སྔོན་ལ་ཕོ་སི་ཕེ་ཊི་དང་དེ་འདྲའི་ལབ་ཡིན་པ་འདི་གཅིག་པ་གཅིག་རྐྱང་རེད་འགྲོ་སྟངས། ཨ་ནི་མཐུད་ཡོད་རེད། བྱས་ལ་ག་རེ་ཅིག་རེད། ཨ་ནི་ད་ཧའི་ཌྲོ་ལའིཛ་བྱེད་ཡོད་ར། ཁོ་རང་ATPaseལབ་ནི་ཁོ་རང་རྩེ་མོ་ལ་གཅིག་ཡོད་ཨ། སྨན་རྫས་ཅིག་ཡོད་ར། འདི་གིས་ག་རེ་ཅིག་ལབ་ན་བཤིག་གི་ད་ATPའདི་བེད་སྤྱོད་བཏང་ནི་ADPདང་ཕོ་སི་ཕེ་ཊི་ལ་བཟོས་ཡོད་ར། ཨིན་ཨོར་གེ་ནིག་ཕོ་སི་ཕེ་ཊི། འདི་བཟོ་དུས་ཙམ་པ་ལ་ག་རེ་ཅིག་རེད། ད་གཡུག་དུས་ཙམ་པ་ལ་ཨ་ནི་ཨེ་འདྲ་ཞིག་འགྲོ་ཡ་ཅོ། འོང་ད། སྔས་ནས་མཐུད། གཡུག་དུས་ཙམ་ལ་དེ་འདྲ་བྱས་ནས་འགྲོ། ཡང་ག་རེ་ATP་ཅིག་རག་གི་རེད། ཡང་མཐུད་ཀྱི་རེད། ཡང་གཡུག་གི་རེད། དེ་འདྲ་བྱས་ནས་ད་ག་རེ་བྱེད་ཀྱི་རེད། འདི་thin filament་འདི་ག་ལེ་ག་ལེ་ཨ་ནི་M line་ལ་ར་དཀྱིལ་མ་འདི། M line་རེད། རེད། མ་འདུག་ཨེ་ཁྱོད་ཤོག་ལ་ད་དཀྱིལ་མ་ཕྱོགས་ལ་ད་རྒྱུག་འགྲོ་ཡོད་ད། ག་ལེ་ག་ལེ་ཡོད་ར། སི་ལའིཌ་བྱེད་ཀྱི་བྱེད་ཀྱི། དཀྱིལ་མ་ལ་ཡོད། དེ་འདྲ་བྱས་ནས་འཁུམ་རྒྱུ་ཡོད། ཡང་ད་ཅི་འདྲ་བོ་རང་ཡང་བྱས་ལ་ག་རེ་བྱེད་ཀྱི་རེད། ག་ལེ་ག་ལེ་ཀལ་ཤི་ཡམ་མར་ལ་ཡོད། དེ་འདྲ་བྱས་ནས་ཨ་ནི་ག་རེ་བྱེད་ལབ་ན། ང་རང་ཚོ་གི་རུས་འབྱར་གྱི་ཤ་གནད་དེ་ཚོ་དུས་འཁུམ་བྱེད་སྟངས་ཇི་ལྟར་ཁོ་རང་གི་ད་sliding filament theory་ལབ་ཡོད་ར། ང་རང་ཚོ་གི་འོ་དེ་ནས་མ་བྱས་ནས་འདི་འདྲ་འགྲེལ་བཤད་རྒྱག་ཡོད་རེད། ལགས་སོ། ཐུགས་རྗེ་གནང་།